ཡ་ད་སློབ་ཕྲུག་ཚང་མ་ལོ་ཨ་ནི་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨ་ནི་ད་ང་རང་ཚོ་དེ་རིང་ད་ཁྱེད་རང་ཚོ་བི་ཀོམ་འཛིན་གྲྭ་རེད་བ། བི་ཀོམ་བྱས། བི་སི་ཨེ་བྱས། བི་བི་ཨེ་འཛིན་གྲྭ་གསུམ་མཉམ་དུ་ཡོད་བསྡད་པ་རེད་དེ་རིང་། ཨ་ནི་ཁྱེད་རང་ཚོ་སློབ་ཚན་ཚང་མ་གཅིག་ཆགས་བསྡད་ཡོད་རེད། སློབ་ཚན་ལོགས་ཀ་ཡོད་མ་རེད། སློབ་ཚན་གཅིག་ཆགས་བསྡད་ཡོད་རེད། ཨ་ནི་ཁྱེད་རང་ཚོ་ད་ག་ཟེར་བ་རེད། ད་མཐོ་སློབ་ལ་ཕེབས་ནས་ད་ལོ་གཅིག་ལྷག་ཅིག་ཕྱིན་རེད། ད་ང་དམིགས་བསལ་འབྲེལ་བ་ཞིག་ཆགས་ཡོད་མ་རེད། མང་ཆེ་དེ་ད་བི་སི་ཨེ་དེ་ང་ཟླ་ཉིན་ང་ཚོ་འབྲེལ་བ་ཡོད་དེ་རེད། གཞན་ཁྱེད་རང་ཚོ་བི་བི་ཨེ་དང་ཨ་ནི་བི་ཀོམ་གྱི་སློབ་ཕྲུག་དེ་གའི་དེ་ང་ལ་འབྲེལ་བ་དམིགས་བསལ་ཆགས་ཡོད་མ་རེད། ད་དངོས་གནས་དྲང་གནས་བྱས་ན་དེ་རིང་སློབ་གྲྭ་སྤྱི་ཡོངས་ཀྱི་འགྲོ་སྟངས་འདྲ་བོ་བྱས་ན་དེ་རིང་ཉི་མ་དང་པོ་ཚོགས་ཐེངས་དེ་ལ་ཡ་ཨ་ནི་མི་ཚང་མ་གཅིག་གིས་གཅིག་ལ་ངོ་སྤྲོད་བྱེད་ཡ་ད་དེ་འདྲའི་ལམ་དང་ལུགས་སྲོལ་འདྲ་བོ་ཅིག་ཡོད་རེད། ད་ང་ཚོ་ཨོན་ལའིན་འཛིན་གྲྭ་ཚོགས་ཀྱི་ཡོད་པ་ཡིན་ཙང་ད་དེ་འདྲ་བྱས་བསྡད་ན་ཡག་པོ་ཅིག་ཡོང་ས་ཡོད་མ་རེད། ཨ་ནི་ང་ཚོ་སློབ་ཚན་དངོས་གཞི་ལ་མར་བབས་བྱས་ཨ་ནི་འགྲོ་བཞག་གི་ཡིན། ཨ་ནི་ང་ཚོ་མ་འོངས་པ་ལ་ཡང་ཅིག་འཛིན་གྲྭ་ཐུག་བྱས་འཛིན་གྲྭ་ཚོགས་ཡ་དེ་འདྲ་ཏན་ཏན་ཡོང་སྲིད་ཀྱི་རེད། དེ་དུས་ང་ཚོ་ཕན་ཚུན་གཅིག་གིས་གཅིག་ལ་ངོ་སྤྲོད་བྱེད་ཡ་ད་འོ་འདི་ཞུ་ཡ་གི་འབད་བརྩོན་བྱེད་ཀྱི་ཡིན། ད་དེ་རིང་འདི་དམིགས་བསལ་མ་དགོས་བྱས། གང་ཡིན་ཟེར་ན། ང་ཚོ་ད་ལྟ་ད་ཨོན་ལའིན་འཛིན་གྲྭ་འདི་སྔོན་མ་ཡིན་ན་ང་ཚོ་ཚོགས་ཐེངས་མང་པོ་རག་གི་ཡོད་རེད། ད་ཨོན་ལའིན་འཛིན་གྲྭ་འགོ་བཙུགས་ནས་ཚོགས་ཐེངས་མང་པོ་རག་གི་ཡོད་མ་རེད། བྱས་ཙང་སེ་ལེ་བྷས་ཨ་ནི་རྫོགས་ཡ་ལ་ཡ་ཨ་ནི་དཀའ་ལས་ཡོད་བསྡད་པ། འོ་འདི་འདྲ་ཆགས་ཀྱི་ཡོད་རེད། བྱས་ཙང་ད་ང་ཚོ་ད་ལྟ་ཨོན་ལའིན་བྱས་ནས་ཨ་ནི་འཛིན་གྲྭ་མར་ཚོགས་ཡས་ཀྱི་ཨ་ནི་དུས་ཚོད་འདི་ད་རིང་ཐུང་ག་ཚོད་བར་དུ་བསྡད་མ་བསྡད་ཟེར་ཏེ་ཤེས་ཚོད་ཐིག་མི་འདུག་གཅིག་བྱས་ན་ད་རེས་ཀྱི་སེ་མི་སི་ཊར་ལབ་ར་རྒྱུགས་དུས་འདི་ཡོངས་རྫོགས་ཨོན་ལའིན་སྒང་ལ་འགྲོ་ཡས་ཀྱི་གནས་སྟངས་འདི་འདྲ་ཏན་ཏན་ཡོང་མ་སྲིད་པ་མ་རེད། བྱས་ཙང་ད་ང་རང་ཚོ་ངོས་ནས་ཅིག་ག་ལ་གང་ཐུབ་ཐུབ་ཀྱི་སློབ་ཚན་འདི་ཚར་ཐུབ་པ་ཡིན་ན་ཁྱེད་རང་ཚོ་ཡིན་ན་ཡང་གྱོང་རག་གི་མ་རེད་བ། སློབ་ཚན་གྱོང་རག་གི་མ་རེད། བྱས་ཙང་ད་འདི་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། བྱས་ཙང་ད་ཁྱེད་རང་ཚོ་ག་ཟེར་བ་རེད། འོ་འདི་ཐུགས་ལ་འཇགས་རོགས་གྱིས། ཨ་ནི་ངས་འདི་ནས་མར་སློབ་ཚན་འདི་མར་ཅིག་ཁྲིད། ཨ་ནི་ངས་འདི་རི་ཀོར་ཌིང་འདི་བྱས་ཡོད། རི་ཀོར་ཌིང་འདི་བྱས་ནས་རྗེས་མ་ངས་ཡུ་ཊུབ་ནང་ལ་བཏང་ཡོང་གོ། ཨ་ནི་ཁྱེད་རང་ཚོ་ཡང་སློབ་ཚན་དངོས་གཞི་ཁྲིད་པའི་སྒང་ལ་མགོ་མ་ཚོས་པ་ཡིན་ན་ཡང་ཨ་ནི་ཡང་ཁྱེད་རང་ཚོ་ཡུ་ཊུབ་ལ་ལྟ་བྱས། ཨ་ནི་ཡང་རི་ཀོར་ཌིང་འདི་ལ་ལྟ་བྱས་ཡང་ཁྱེད་རང་ཚོ་ཡང་བསྐྱར་མགོ་ནས་སྦྱང་ཡས་ཀྱི་གོ་སྐབས་ཅིག་རག་ར། གཞན་འཛིན་གྲྭ་འདི་ཚོགས་ཚར་བ་དང་ཨ་ནི་འཇམ་ཐིང་སོར་ཆགས། ཨ་ནི་རྗེས་ལ་གང་ཡང་མ་བྱུང་བ་སོར་ཆགས་ན་ཨ་ནི་དཀའ་ལས་ཁག་པོ་བྱེད། ད་ང་ཚོ་སྔོན་མ་ནང་བཞིན་ཨེགས་ཊ་ར་ཀི་ལཱས་ཚོགས་ཡ་དང་གཅིག་གཅིག་ལ་ཐུག་ཡ་དང་འདི་འདྲས་ཀྱི་སྤྱིར་བཏང་ནས་སོ་ཤལ་ཌིས་ཊེན་སི་གི་ད་དུས་ཚོད་ཅིག་ཆགས་བསྡད་ཡོད་རེད། འདི་འདྲ་འཛོམས་འཛོམས་བྱེད་ས་ཞིག་ཡོད་མ་རེད་བ། དེ་མེད་དུས་དཀའ་ལས་ཁག་པོ་ཡོད་རེད། བྱས་ཙང་འདི་འདྲ་ཡིན་ཙང་ངས་རི་ཀོར་ཌིང་འདི་ད་ཁྱད་ཆོས་ཆེན་པོ་འདྲ་མཐོང་སོང་། འདི་ངས་ཡུ་ཊུབ་ནང་ལ་བླུགས་བྱས་བཏང་ཡོང་གི། ཨ་ནི་ཁྱེད་རང་ཚོ་ཡུ་ཊུབ་ནང་གཟིགས་གཟིགས་གནང་རོགས་གནང་ཞུ་ཡ་ཡིན། ཨོ་ད་འདི་འདྲ་འདྲ་བོ་ཞུ་ཡ་ཡིན། ཨ་ནི་གཞན་དག་ད་དམིགས་བསལ་ཞུ་ཡ་མི་འདུག་ཨ་ནི་ད་ག་རེ་ཟེར་དགོས་རེད། ཁྱེད་རང་ཚོ་ཨེ་ཀ་ཌེ་མིག་ཡི་ཡར་གསར་པ་ནང་ལ་ཨ་ནི་ད་ཕེབས་བྱས་ད་སློབ་སྦྱོང་མུ་མཐུད་ནས་གནང་བྱས་ཡག་པོ་ཡོང་ཡ་གི་ད་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཨ་ནི་ཡག་པོ་ཡོང་ཐུབ་ཡ་གི་རེ་བ་རང་ཞུ་གི་ཡིན་འདུག་ཞུ་ཡ་ཡིན། འོ་དེ་བྱས་ད་དེ་རིང་ང་ཚོ་སློབ་ཚན་ཁྱེད་རང་ཚོ་བི་ཀོམ་བྱས་བི་སི་ཨེ། ད་བི་ཀོམ་འདི་ན་བི་བི་ཨེ་འདི་བཙུགས་བཞག་ཡོད་ད། ཡང་ཁྱེད་ཚོ་བི་བི་ཨེ་བྲིས་མི་འདུག་དྲན་གྱི་རེད་བ། ཡ་ད་དེ་རིང་ང་ཚོ་སློབ་ཚན་དང་པོ་དེ་ཁྲིད་ཡས་ཀྱི་ཨ་ནི་ག་ལབ་དགོས་རེད། སློབ་ཚན་འདི་གི་ཨ་ནི་བརྗོད་གཞི་ལབ་དགོས་རེད། ཊོ་པིག་ལབ་དགོས་རེད། དང་པོ་དེ་འདི་རེད། ཆོས་ཉན་པའི་ཚུལ་ཟེར་ཡ་དེ། གཉིས་པ་དེ་ཆོས་ཉན་པའི་ཕན་ཡོན་ག་རེ་རེད་ཟེར་བྱས། ཨ་ནི་གསུམ་པ་དེ་ག་རེ། ཆོས་བཤད་པའི་ཚུལ་དང་དེ་ཡི་ཕན་ཡོན་ཟེར། ཁྱེད་རང་ཚོ་ལ་ཀློག་དེབ་འདི་ངས་ཁ་སང་བཏང་ཡོད་ཨ། ཀློག་དེབ་འདི་ལ་གཟིགས་གཟིགས་གནང་ཨ། ད་ལྟ་ངས་འདི་ནས་མར་པ་ཝར་པོ་ཡིན་ཊི་ཟེར་བ་རེད། སི་ལའིཌ་ནང་ལོགས་ལ་ཨ་ནི་ངས་གནད་འགག་གནད་འགག་རྡོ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 ག་སྟོན་བཞག་ཡོད་ར། འདི་འགྲེལ་བཤད་འདི་ཀློག་དེབ་ནང་ཁྱེད་རང་ཚོ་གསལ་ཐག་ཆོད་ཡོད་རེད། ངས་འགྲེལ་བཤད་འདི་འདིར་མར་ངག་ཐོག་ནས་མར་ཅིག་ཞུས་བཞག་ཡོད་ར། ཁྱེད་རང་ཚོ་མི་སྒེར་ཀློག་དེབ་ནང་ལ་ཡོད་བཞག་རྒྱུ་དེ་ཀློག་བཞག་ན་ཨ་ནི་མ་མཁྱེན་པ་མ་ཤེས་པ་དེ་འདྲ་རྩ་བ་ཉིད་ནས་ཡོང་གི་མ་རེད་ཞུ་ཡ་ཡིན། ད་བརྗོད་གཞི་གསུམ་པ་འདི་ང་ཚོ་བོད་ཡིག་གི་ཚིག་ནང་ལ་ཆོས་ཟེར་ཡ་གི་ཚིག་འདི་སྒྲ་དེ་ནི་ག་བ་ག་བ་ལ་གོ་ཡ་ཡོད་རེད། སྒྲ་དེ་ཆོས་ཞེས་པའི་སྒྲ་འདི་ག་བ་ག་བ་ལ་གོ་ཐུབ་ཀྱི་རེད་མེད་ཟེར་གྱི་ར། འོ་འདི་གི་ད་འགྲེལ་བཤད་དེ་བྱས། དེ་ནས་ཆོས་ཟེར་འདི་ལ་ནི་ཆོས་ལབ་ན་ག་འདྲ་ཅིག་ལབ་ཀྱི་རེད་ཟེར། འདིའི་གོ་དོན་འདི་བྱས། མཚན་ཉིད་ཟེར། གོ་དོན་བྱས། དབྱེ་བ་ལབ་ན་འདིའི་ནང་ཚན་ག་རེ་ག་རེ་ཡོད་རེད། ཆོས་ལ་དབྱེ་བ་ནང་ཚན་མི་འདྲ་བ་ག་རེ་ཡོད་རེད། ད་ཨིན་ཇི་གི་ཚིག་ལ་ཞུས་ན་ཀེ་ཊི་གོ་རི་ཟེར་གྱི་ར། ཀེ་ཊི་གོ་རི་བྱས། མཚན་ཉིད་ལབ་ན་ཌེ་ཕི་ནེ་ཤན་ཟེར་དེ་རེད་ད། མཁྱེན་སོང་། འོ་འདི་བྱས། ད་དེ་ལས་དྲུག་པ་དེ་ནང་པའི་གི་སྟོན་པ་དང་ནང་པའི་གི་བསྟན་པ་དེ་ དམིགས་བསལ་གྱི་ཨ་ནི་ཅིག་ཕྱི་རོལ་པའི་སྟོན་པ་དང་ཕྱི་རོལ་པའི་བསྟན་པ་ལས་ཨ་ནི་ཁྱད་པར་དུ་འཕགས་པ་དང་མི་འདྲ་བའི་ཁྱད་པར་ག་རེ་ཡོད་དེ་འགྲེལ་བཤད་རྒྱག་ཡ་བྱས། དེ་ལས་བདུན་པ་དེ་ལྟ་བ་དང་སྤྱོད་པ་གཉིས། ལྟ་བ་ནང་པའི་གི་ལྟ་བ་དེ་ག་འདྲ་ཅིག་ལབ་དགོས་རེད། ཨ་ནི་སྤྱོད་པ་འཚེ་བ་མེད་པ་ཟེར་ན་ག་འདྲ་ཅིག་ལབ་དགོས་རེད། འོ་ད་འདི་འགྲེལ་བཤད་དེ་ཞུ་ཡ་བྱས། ད་ཁྱེད་རང་ཚོ་དེ་རིང་སློབ་ཚན་དང་པོ་འདིའི་ནང་ལོགས་ལ་འགྲེལ་བཤད་དེ་འདིར་ད་དང་པོ་ཆོས་ཉན་པའི་ཚུལ་ཟེར་ལ་བྲིས་འདུག་ཉན་པ་ལབ་ཡ་དེ་བོད་ཡིག་གི་ཚིག་ལ་ཨམ་ཅོག་ཉན་པའི་ཉན་དེ་བྲིས་ཡོད་རེད། ནམ་རྒྱུན་ཨམ་ཅོག་ཉན་ཟེར་ཡ་ཞིག་རེད། ཉན་པ། ཡིན་ན་ཡང་ཉན་པ་དང་ཐོས་པ་ཟེར་ཡ་དེ་དོན་དག་དེ་ག་རེད། ཨམ་ཅོག་ཉན་པ་དང་ཐོས་པ་ལ་གཅིག་པོ་གོ་དགོས་མ་རེད། སློབ་སྦྱོང་བྱེད་ལ་ཨིན་ཇིའི་ཚིག་ལ་སི་ཊ་ཌི་ཟེར། ཐོས་བསམ་སྒོམ་ལབ་དུས་ཙམ་པ་ལ་ཐོས་ལབ་དུས་ཙམ་པ་སློབ་སྦྱོང་བྱེད་པར་གོ། སློབ་སྦྱོང་བྱེད་བྱ་རྒྱུ་དེ་ཡང་ནས་ཡང་དུ་བསམ་པ་ལ་བསམ་བྱུང་གི་ཤེས་རབ་ལ་ད་བསམ་པ་ཟེར་གོ་ལ། བསམ་བྱ་རྒྱུ་དེའི་དོན་དེ་ཡང་བསྐྱར་སྒོམ་བྱ་དེ་ལ་སྒོམ་བྱུང་གི་ཤེས་རབ་ཟེར་ན་ད་སྒོམ་པ་ཟེར་ད་འདི་ལ་འཛུལ་འགྲོ་བ་ར། བྱས་ཙང་ཐོས་བསམ་སྒོམ། ཐོས་པ་ལབ་ན་the practice of studying ཟེར་དེ་རེད་བ། ཨ་ནི་བསམ་པ་ལབ་ན་the practice of contemplation ཟེར་དེ་རེད། ཨོ་ས་སྒོམ་པ་ཟེར་ན་the practice of meditation ཟེར་དེ་རེད། མཁྱེན་སོང་། ཐོས་བསམ་སྒོམ་ཟེར་གསུམ་དེ་མཁྱེན་སོང་། འོ་ད་འདུག་སེ་འདྲ་བོ་ཅིག་རེད། བྱས་ཙང་ང་རང་ཚོ་ཨ་ནི་སློབ་སྦྱོང་བྱེད་མཁན། ཐོས་པ་བྱེད་མཁན་ཡིན་ཟེར་མཁན་དེ་གིས་ཨ་ནི་སློབ་སྦྱོང་ག་འདྲས་བྱེད་དགོས་རེད་ཟེར། ཆོས་ཉན་པའི་ཚུལ་ཟེར་དེ་དོན་དག་འདི་རེད། ད་ཆོས་ག་འདྲས་ཉན་དགོས་རེད། ཆོས་ཉན་སྟངས་ག་འདྲས་ཉན་དགོས་རེད། སློབ་སྦྱོང་ག་འདྲས་བྱེད་དགོས་རེད་ཟེར། སློབ་སྦྱོང་བྱེད་མཁན་གྱི་མི་དེ་ག་འདྲས་ཁོ་ལ་ཡ་ཡོན་ཏན་འདྲ་བོ་ག་རེ་ཚང་དགོས་རེད། ཁྱད་ཆོས་འདྲ་བོ་ཞིག་ག་རེ་ཚང་དགོས་རེད། འོ་དེ་ཤེས་དགོས་རེད། སློབ་སྦྱོང་བྱས་པ་ཡིན་ན་ཕན་ཡོན་ག་རེ་ཡོད་རེད་ཟེར། འོ་དེ་ཆོས་ཉན་པའི་ཕན་ཡོན་ཟེར་དེ་རེད། ད་ཆོས་བཤད་མཁན་དེ་གིས་ཨ་ནི་ག་འདྲས་བཤད་དགོས་རེད་མི་ལ་ཡ། ཆོས་བསླབ་མཁན་གྱི་དགེ་རྒན་བརྗོད་ར། འོ་དེ་གིས་ཆོས་བསླབ་སྟངས་ག་འདྲས་བསླབ་དགོས་རེད་པས། ཨ་ནི་ཁོ་བསླབ་པ་ལ་ཡང་ཁོ་རང་ལ་ཕན་ཡོན་ག་རེ་ཡོད་རེད། འོ་དེ་བྱས། ཨ་ནི་ཆོས་ལབ་ཡ་གི་སྒྲ་དོན་ག་རེ་ག་རེ་རེད་ཟེར། ཨ་ནི་ཆོས་ཞེས་པའི་ཆོས་ལབ་ཡ་གི་སྒྲ་དེ་འཇུག་པའི་ཨ་ནི་ཡུལ་འདི་ལ་ག་རེ་ག་རེ་ཡོད་རེད་ཟེར། འོ་འདི་འགྲེལ་བཤད་རྒྱག་ཡ་བྱས། ཨ་ནི་ཆོས་ཁོ་རང་གི་ད་གོ་དོན་ག་རེ། མཚན་ཉིད་ཟེར་ན་གོ་དོན། འོ་ཟེར་ཌེ་ཕི་ནི་ཤན་ཟེར། ཨ་ནི་དབྱེ་བ། ཆོས་ཁོ་རང་ནང་གསེས་ལ་ཀེ་ཊི་གོ་རི་ག་རེ་ག་རེ་ཡོད། འོ་འདི་འགྲེལ་བཤད་བྱས། དེ་ནས་ནང་པའི་གི་སྟོན་པ་དང་བསྟན་པའི་གི་ཨ་ནི་ཁྱད་ཆོས་དེ་བཤད་ཡ་བྱས། དེ་ནས་ནང་པའི་གི་ལྟ་བ། ཨ་ནི་ལྟ་བ་རྟེན་འབྱུང་ཟེར་དེ་དང་ཨ་ནི་སྤྱོད་པ་འཚེ་བ་མེད་པ་ཟེར་ག་འདྲ་ཅིག་ཟེར་བ། འོ་ད་འདི་འགྲེལ་བཤད་དེ་ཞུ་ཡ་བྱས། འོ་ད་འདི་འདྲའི་འདྲ་བོ་ཅིག་རེད་ཞུ་ཡ། ད་དེ་རིང་ང་ཚོ་དང་པོ་བཤད་ཡ་དེ་འདིར་ད་ཆོས་ཉན་པའི་ཚུལ་ཟེར་ལབ་ཡ། ད་ཆོས་སློབ་སྦྱོང་བྱེད་མཁན་གྱིས་ག་འདྲས་སློབ་སྦྱོང་བྱེད་དགོས་རེད་པས་ཟེར། ད་འདི་ལ་ཡང་ཨ་ནི་སྐྱེས་བུ་རབ་བྲིས་འདུག་སྐྱེས་བུ་རབ་འབྲིང་ཐ་གསུམ་ཡོད་རེད། སྤྱིར་བཏང་ནས་ཡང་ནམ་རྒྱུན་ང་ཚོ་དཔེ་ཆ་འདི་ཚོ་ནང་ལོགས་ལ་དབང་པོ་རྣོན་པོ་དང་རྟུལ་པོ་ཟེར་ནས་དབྱེ་བ་ཕྱེ་ཡོད་རེད་མ་གཏོགས། སྐྱེས་བུ་རབ་འབྲིང་ཐ་གསུམ་ཟེར་ཏེ་དབྱེ་བ་དེ་ཞེ་དྲག་ཕྱེ་ཡོད་པ་ངས་ཞེ་དྲག་མཐོང་མ་སོང་ར། ད་ཡིན་ནའི་ང་ཚོའི་ཀློག་དེབ་ནང་ལ་འདི་ཕྱེ་དང་སྐྱེས་བུ་རབ་དང་ཨ་ནི་ག་ཟེར་བ་རེད། ཨ་ནི་སྐྱེས་བུ་འབྲིང་སྐྱེས་བུ་ཆེན་པོ་ཟེར། ད་ནང་ཆོས་ནམ་རྒྱུན་སློབ་སྦྱོང་ཆོས་སློབ་སྦྱོང་བྱེད་མཁན་གྱི་སློབ་སྦྱོང་བྱེད་མཁན་དེ་ལ་དབང་པོ་རྣོན་པོ་དང་དབང་པོ་རྟུལ་པོ་ལ་གཉིས་ཡོད་རེད་ཟེར་ཞིག་ཡོད་ད། ད་འདི་ལ་ཡང་སྐྱེས་བུ་རབ་འབྲིང་ལ་གསུངས་འདུག་ད་སྐྱེས་བུ་རབ་འདི་གི་ཨ་ནི་ཆོས་ཉན་སྟངས་དེ་ག་འདྲས་ཞིག་ཉན་གྱི་རེད་པས་ལབ་པ་ཡིན་ན། ཆོས་ཉན་སྟངས་དེ་ལ་ཡང་ཨ་ནི་སྣོད་ཀྱི་སྐྱོན་གསུམ་སྤངས་ནས་ཉན་གྱི་རེད་གསུངས། ད་སྐྱེས་བུ་རབ་འདི་གིས་སྣོད་ཀྱི་སྐྱོན་གསུམ་སྤངས་ནས་ཉན་གྱི་རེད་ཅེས་གསུངས་པ་རེད། ད་སྣོད་ཀྱི་སྐྱོན་གསུམ་དེ་ག་རེ་ལབ་ན་སྣོད་ཁ་སྦུབ་པ་ཟེར་ཏེ། སྣོད་ཁ་སྦུབ་པ་ཟེར་སྣོད་ཆས་ཞུ་བ་ཡིན་ན་འདི་ཁ་སྦུབ་བཞག་གི་ཡིན་ན། ཨ་ནི་ག་རེ་བྱ་རེད། འདི་ནང་ལོགས་ལ་ཁ་ལག་བླུག་ཐུབ་མ་རེད་ལ། ཆུ་དང་ག་རེ་བླུག་དགོས་ན་བླུག་ཐུབ་མ་རེད་བ། ཟས་བཟང་པོ་ག་ཚོད་ཡོད་ན་དང་ཆུ་གཙང་མ་ག་ཚོད་ཡོད་ན་འདི་སྣོད་འདི་ལ་འགྲོ་གི་མ་རེད་བ། གང་ཟེར་ན་སྣོད་འདི་ཁ་སྦུབ་བཞག་ཡོད་ཙང་འདི་ནང་བླུག་ས་རག་གི་མ་རེད་བ། འོ་འདི་སྣོད་ཁ་སྦུབ་པ་ཟེར་འདི་དཔེ་འདི་དོན་དག་ག་རེ་ལ་བཞག་དགོས་རེད་ལབ་ན། ང་རང་ཚོ་སློབ་སྦྱོང་བྱེད་མཁན་གྱི་མི་འདི། ཨ་ནི་སློབ་སྦྱོང་བྱེད་མཁན་འདི་གི་མི་འདི། ཨ་ནི་འཛིན་གྲྭ་ནང་ལོགས་སླེབས་ཡོད་ན་ཡང་། ཨ་ནི་འཛིན་གྲྭ་ནང་ལ་གཉིད་ཁུག་ནས་བསྡད་པ་འདྲ་བོ་དེ་འདྲ། ཡང་མིན་ན་སེམས་པ་འདི་ཕྱི་ལོགས་ལ་འཁྱམས་འགྲོ་ཡ་ཅིག་ར། ལུས་པོ་འཛིན་གྲྭ་ནང་བསྡད་བསྡད་ཡོད་རེད་དེ། ཨ་ནི་སེམས་འདི་ཕྱི་ལོགས་ལ་ཡར་འཁྱམས་ནས་འགྲོ་ནས། དཔེར་ན་ང་ཚོ་སྦེང་ལོར་འདི་བ་ཡིན་ན་སྦེང་ལོར་གྱི་ཨ་ནི་བོད་ཀྱི་སི་ཊར་བ་ཛར་འདྲ་བོ་དེ་འདྲ་དང་། ཨ་ནི་མན་ཏྲི་མོལ་འདྲ་བོ་དེ་འདྲ་དང་། ཨ་ནི་ཨོ་རི་ཡན་མོལ་འདྲ་བོ་དང་། ད་འདི་བ་ཧྥོ་རམ་མོལ་འདི་བ་འཁྱམས་ནས་འགྲོ་བསྡད་ཡོད་ན། ཨ་ནི་འདི་ག་རེ་ཆགས་པ་ལ་སྣོད་ཁ་སྦུབ་པ་ཟེར། ལུས་པོ་འཛིན་གྲྭ་ནང་སླེབས་བསྡད་ཡོད་དེ་སེམས་པ་འདི་སླེབས་ཀྱི་ཡོད་མ་རེད། ད་སེམས་པ་འདི་ཕྱི་ལོགས་ལ་འཁྱམས་འགྲོ་གི་ཡོད། འདི་ག་རེ་ཆགས་ཀྱི་ཡོད་ལབ་ན་སྣོད་ཁ་སྦུབ་པ་ཟེར། སྣོད་ཁ་སྦུབ་པ་ཡིན་ན་ག་རེ་ཆགས་ཀྱི་ཡོད་ལབ་ན་དེའི་ནང་ལོགས་ལ་ཡ་ཡོན་ཏན་འདི་གའི་ཁོ་ནང་བབས་ཀྱི་ཡོད་མ་རེད་ད། ཨའོ་ཟེར། བབས་ཀྱི་མེད་པ་ཡིན་ཙང་འདི་སྐྱོན་ཆེ། སློབ་སྦྱོང་བྱེད་མཁན་འདི་མི་འདི་ལ་སྐྱོན་དང་པོ་འདི་འགྲོ་གི་རེད་ཟེར། སྣོད་ཁ་སྦུབ་པ་ཟེར་ཏེ། འདི་ང་རང་ཚོ་ལ་ནམ་རྒྱུན་ཡོང་བསྡད་ཡ་ཅིག་རེད། འཛིན་གྲྭ་ནང་བསྡད་བསྡད་ཡོད་རེད་དེ། ཕི་ཟི་ཀ་ལི་ཁོ་འཛིན་གྲྭ་ནང་བསྡད་བསྡད་ཡོད་ར། ལུས་པོ་གི་ཆ་ནས་ཁོ་འཛིན་གྲྭ་ནང་བསྡད་བསྡད་ཡོད་རེད་དེ། ཡིན་ནའི་ཁོ་ནང་བསམ་བློ་དེ་ད་འགྲོ་ཚར་ད། དེ་ལ་དབྱིན་ཇིའི་ཚིག་ལ་not fully present ལབ་དེ་ད། ཁོ་ཆ་ཚང་ཅིག་དེ་སླེབས་ཡོད་མ་རེད། ལུས་དང་སེམས་གཉིས་ཀ་མཉམ་དུ་སླེབས་ཡོད་མ་རེད། ལུས་དེ་སླེབས་བསྡད་ཡོད་རེད་དེ། སེམས་དེ་ཨེབ་སེན་ཊི་ཆགས་བསྡད་ཡོད། ད་ཕྱི་ལོགས་ལ་འཁྱམས་བསྡད་ཡོད་ར། འོ་འདི་འདྲའི་འདྲ་བོ་བྱས་ད། འོ་འདི་བྱས། བྱས་ཙང་ཁ་ཤས་ཕྱི་ལོགས་ལ་འཁྱམ་འགྲོ་གི་ཡོད་རེད་དེ། ཡང་ཁ་ཤས་ཕྱི་ལོགས་ལ་འཁྱམ་གི་མེད་པ་ཡིན་ན་ཡང་ཡང་འཛིན་གྲྭ་ནང་ལོགས་གཉིད་ཁུག་བསྡད་མཁན་དེ་འདྲ་ཡོད་རེད་བ། སློབ་སྦྱོང་བྱེད་པའི་སྒང་ལ་གཉིད་ཁུག་བསྡད་ན་ད་སྣོད་ཁ་སྦུབ་པ་ཟེར་ཆགས་འགྲོ་གི་རེད། ད་གཉིས་པ་དེ་ག་རེ་ལབ་ན་སྣོད་མི་གཙང་བ་ཟེར་བྲིས་དང་། སྣོད་མི་གཙང་བས་བབས་ཀྱང་སྐྱོན་ཅན་དུ་འགྱུར་གྱི་རེད་ཟེར་ད། བྱས་ཙང་སྣོད་མི་གཙང་བ་ཟེར་དེ། དཔེར་ན་ཁྱེད་རང་གི་ཁ་ལག་བླུགས་ས་གི་ཨ་ནི་སྡེར་མ་ཡིན་ན་ག་རེ་ཡིན་ན་ཕོ་བ་ཡིན་ན་དེའི་ནང་ལོགས་ལ་ཡ་ཨ་ནི་རྫས་སྦྱོར་ངན་པ་དེ་འདྲ་བླུགས་བཞག་ཡོད་ན། དུག་རིགས་འདྲ་བོ་དུག་གི་རིགས་འདྲ་བོ་དང་རྫས་སྦྱོར་ངན་པ་ཅིག་བླུགས་བཞག་ཡོད་ན། ཨ་ནི་དེའི་ནང་ལ་ཁ་ལག་བླུགས་པ་ཡིན་ན་ཁ་ལག་དེ་དུག་ཆགས་འགྲོ་གི་ར། རྫས་སྦྱོར་ངན་པ་དེ་ཡི་ཨ་ནི་སྐྱོན་དེ་ཞུགས་འགྲོ་གི་རེད་བ། ཞུགས་འགྲོ་བ་ཡིན་ཙང་ཨ་ནི་ཁྱེད་རང་ཁ་ལག་དེ་འཕྲོ་བརླག་འགྲོ་གི་ར། འོ་འདི་ནང་བཞིན་ང་རང་ཚོ་སློབ་སྦྱོང་བྱེད་མཁན་གྱི་མི་དེ་གི་ཨ་ནི་ཀུན་སློང་དང་བསམ་བློ་དེ་གི་དེ་ཡག་པོ་མེད་པ་ཡིན་ན། སློབ་སྦྱོང་བྱེད་ཡས་ཀྱི་དམིགས་ཡུལ་དང་ཀུན་སློང་དེ་གི་དེ་ཡག་པོ་མེད་པ་ཡིན་ན། ཨ་ནི་ཁོས་སློབ་སྦྱོང་དེ་ཡག་པོ་ཞེ་པོ་ཅིག་རེད་དེ། སློབ་སྦྱོང་དེ་ཁོ་ལ་སྤྲད་བཞག་དུས་སློབ་སྦྱོང་ཁོ་རང་སྡུག་ཅག་ཆགས་འགྲོ་ཡ་ཅིག་རེད། མི་དེ་ལ་ཡང་སློབ་སྦྱོང་རག་བཞག་རྒྱུ་འདི་ཁོས་གི་བེད་སྤྱོད་ལོག་པ་བཏང་ཡས་ཀྱི་ད་ག་ལ་གནས་སྟངས་དེ་འདྲ་ལ་ད་ཡོང་མ་སྲིད་པ་བཟོ་འདྲ་ཞིག་མ་རེད། བྱས་ཙང་ད་འདི་འདྲ་བོ་འདི་ལ་སྣོད་མི་གཙང་བ་ཟེར་ཏེ། སྣོད་མི་གཙང་བ་ཟེར་ཏེ་སྐྱོན་འདྲ་བོ་དེ་འདྲ་རེད། བྱས་ཙང་ང་རང་ཚོ་སློབ་སྦྱོང་གནང་མཁན་གྱི་མི་ཅིག་ཡིན་ཕྱིན་ཆད་ལ་ནང་བསམ་བློ་འདི་ཡག་པོ་ཅིག་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། བྱས་ཙང་ང་རང་ཚོ་གཉིད་ཁུག་བསྡད་ཡོད་ན། ང་རང་ཚོ་གི་གཟབ་གཟབ་བྱས་ཡ་རེད། མི་རོགས་པ་གི་གཉིད་ཅོག་འཛིན་གྲྭ་ནང་གཉིད་ཁུག་བསྡད་ཡོད་ན་ཁོ་ལ་གཉིད་དཀྲོག་ཡ་གི་ང་ཚོ་འགྱུར་བ་བཏང་ཡ་གི་ཐབས་ཤེས་བྱས་ཡ་ཡོད་ར། མི་ཁོ་རང་ནང་བསམ་བློ་འདི་ཁོ་རང་སྐྱོན་ཤོར་རྒྱུ་གི་མི་ཅིག་ཡིན་ན། བསམ་བློ་ཁོ་རང་ད་དེ་རིང་ཨིན་ཇིའི་ཚིག་ནང་ལོགས་ལ་དེ་རིང་སང་ཉིན་སྐད་བཤད་ན་ brain wash བྱས་བཞག་རྒྱུ་འདྲ་བོ་དེ་འདྲ་དང་། mindset དེ་འདྲ་ལབ་ཡོད་དོ། དེ་འདྲའི་གི་བསམ་བློ་ཡོད་བསྡད་མཁན་གྱི་མི་ཅིག་ཡིན་པ་ཡིན་ན། ཨ་ནི་ཁོ་ལ་ཡ་ཕྱི་ལོགས་ཀྱི་ལུས་པོ་གི་ཐོག་ནས་ནམ་རྒྱུན་ད་འཛིན་གྲྭ་ནང་ཉལ་བསྡད་ཡོད་ན་ག་རེ་བྱས་ཡོད་ན་འདི་ང་ཚོ་གིས་མཐོང་གི་རེད། ནང་བསམ་བློ་གི་སྐྱོན་དེ་ང་ཚོ་མཐོང་གི་མ་རེད་བ། འདི་མཐོང་མི་འདུག་ཁོ་ལ་འགྱུར་བ་ཁོ་རང་གིས་བཏང་མ་ཐུབ་ན། ཨ་ནི་ཕྱི་ལོགས་ཀྱི་མི་གིས་མཐོང་གི་མེད་ཙང་དགེ་རྒན་གྱིས་འགྱུར་བ་བཏང་ཡ་དེ་དཀའ་ལས་ཁག་པོ་ཞེ་དྲག་ཡོད། བྱས་ཙང་སྣོད་མི་གཙང་བ་ལབ་ཡ་དེ་དཔེ་ཞེད་སྣང་ཚ་བོ་འདྲ་བོ་ཞིག་རེད་ནམ་རྒྱུན། བྱས་ཙང་སྤྱིར་བཏང་ནས་ང་རང་ཚོ་མི་ཟེར་ཡ་དེ་ག་ལ་ལུས་པོ་གི་ཆ་ནས་ད་སྟོབས་ཆེན་པོ་གང་ཡང་མ་རེད་བ། གླང་ཆེན་དང་དེ་ཚོ་སེམས་ཅན་དེ་ཚོ་གླང་ཆེན་དང་དེ་ཚོ་ལ་ལྟོས་པ་ཡིན་ན། རྒྱ་མཚོའི་ནང་གི་ཉ་ད་ལྟ་ཝེལ་ལབ་ཡ་དང་དེ་ཚོ་ལ་བལྟས་ན་ད་ང་ཚོའི་གཟུགས་པོ་དེ་ཆུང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 ་རེད། ཝེལ་དེ་ཚོ་ཆེན་པོ་ཞེ་པོ་ཞིག་འདུག་ཝེལ་ཁ་ཤས་གཟུགས་པོ་གི་ལྗིད་ཚད་འདྲ་བོ་དེ་གླང་ཆེན་30་དེ་འདྲ་གི་ལྗིད་ཚད་དེ་འདྲ་ཡོད་སྐད་ཤེས་ཀྱི་འདུག་བྱས་ཙང་གླང་པོ་ཆེ་ཆེན་པོ་དེ་འདྲ་གི་ལུས་པོ་དེ་ཚོ་ཧ་ཅང་ཆེན་པོ་རེད་དེ། ཡིན་ན་ཡང་མིའི་གླང་པོ་ཆེ་སྒང་ལ་ཞོན་འགྲོ་གི་འདུག་མ་གཏོགས། མི་ཆུང་ཆུང་དེ་གི་གླང་པོ་ཆེ་དབང་དུ་འགྱུར་འགྲོ་གི་འདུག་དེ་ག་རེ་བྱས་ནས་ཡོང་གི་རེད། ལུས་པོ་གི་ཁྱད་པར་འགྲོ་གི་མ། ནང་ཀླད་པ་གི་བསམ་བློ་དེ་མི་དེ་ཤུགས་ཆེ་ཡོད་ར། མི་ལ་དང་པོ་ཁོ་རང་ནས་མི་ཟེར་ཡ་དེ་སྐྱེ་དུས་ཁོ་རང་ནང་བསམ་བློ་དེ་ཡ་ཡོད་ཤུགས་ཆེན་པོ་ཅིག་ཧང་སང་ཡ་གི་ད་ནུས་པ་ཆེན་པོ་ཅིག་ཡོད་བསྡད་པའི་གི་ད་བསམ་བློ་ཅིག་ཡོད་བསྡད་པ་དང་པོ་ཁོ་རང་ནས། ད་དུང་འདིའི་སྒང་ལ་ང་ཚོ་མི་ཨ་ནི་སློབ་སྦྱོང་སྤྲད་བྱས་སློབ་གྲྭ་ལ་འགྲོ་སློབ་སྦྱོང་སྤྲད། སློབ་སྦྱོང་སྤྲད་ནས་བསམ་བློ་དང་པོ་ནས་ཞེ་པོ་ཤུགས་ཆེན་པོ་ཡོད་རྒྱུ་དེ་ཤུགས་ཆེར་བཏང་དགོས་ར། མི་གི་བསམ་བློ་དེ་རྣོ་བོ་ཞེ་པོ་བཟོ་དགོས་ར་ད། དཔེ་ཞེ་པོ་ངན་པ་བཟོ་དགོས་ར། ཁོ་སློབ་སྦྱོང་སྤྲད་ཤེས་ཡོན་སྤྲད་ནས་མི་ངན་པ་ཞེ་པོ་བཟོ་དགོས་ར། ད་འདི་འདྲའི་མི་བསམ་བློ་ཞེ་པོ་ཡོད་བསྡད་རྒྱུ་བཟོས་ར་བ། ཨ་ནི་མཐའ་མ་དེ་ལ་ཁོས་གི་ཨ་ནི་ག་ལ་ཁོའི་བསམ་བློ་དང་ཀུན་སློང་ངན་པ་བརྗོད་པ་ཡིན་ན། ཨ་ནི་ཁོས་སློབ་སྦྱོང་བྱས་ནས་ད་ཁོ་དཔེ་མི་ཡི་རྣམ་དཔྱོད་ཤུགས་ཆེན་པོ་ཡོད་བསྡད་རྒྱུ་མི་དེ་ཨ་ནི་བེད་སྤྱོད་ལོག་པ་བཏང་ཡ་གི་ད་ཉེན་ཁ་ཆེན་པོ་ཞེ་དྲག་རེད། ད་དེ་རིང་སང་ཉིན་རེད་དོ། ད་འཛམ་བུ་གླིང་ཟླ་དྲུག་སྤུ་དྲུག་བཟོས་བསྡད་མཁན་གྱི་མང་པོ་ཅིག་སློབ་སྦྱོང་ཡོད་མཁན་གྱིས་བཟོ་གི་ཡོད་རེད་མ་གཏོགས་སློབ་སྦྱོང་མེད་མཁན་གྱིས་ཞེ་དྲག་ཞེ་དྲག་གིས་བཟོ་ཐུབ་མ་རེད་བ། སློབ་སྦྱོང་མེད་མཁན་གྱིས་འཕག་འཚག་ག་ཚོད་བརྒྱབ་ན་ཡང་མི་གཅིག་གཉིས་ལ་སྐྱོན་བརྒྱབ་སྲིད་ཀྱི་རེད་མ་གཏོགས་ཆེན་པོ་ཞེ་པོ་དེ་སྐྱོན་བརྒྱབ་ཐུབ་མ་རེད་བ། ད་འཛམ་བུ་གླིང་ཁོ་རང་ལ་ཡ་འགུལ་སྐྱོད་བརྒྱབ་བསྡད་དགོས་ཡ་བཟོ་ཡ་དང་མི་སྟོང་ཕྲག་མང་པོ་ལ་གནོད་སྐྱེལ་བྱེད་ཐུབ་མཁན་དེ་སུས་བྱེད་ཐུབ་ཀྱི་རེད་ལབ་ན། ཨ་ནི་རྣམ་དཔྱོད་ཡོད་མཁན་སློབ་སྦྱོང་ཡོད་མཁན་དེ་ཚོ་བྱེད་ཀྱི་ཡོད་རེད་བ། ད་ཊེ་རོ་རི་སི་ཡིན་ན་འདྲ་འདུག་དེ་རིང་སང་ཉིན་ད་ག་རེ་ཟེར་བ་སའི་བར་ཧེ་ཀིང་བྱེད་མཁན་དེ་ཡོད་རེད་བ། ཀམ་པུ་ཊར་གྱི་སའི་བར་ཧེག་བྱས་ནས་ད་གནས་ཚུལ་མང་པོ་ཅིག་དངུལ་རྐུ་མ་རྒྱག་ཡ་དང་མ་ནི་ལོན་ཌི་རི་བྱེད་ཡ་ད་ག་རེ་ཡིན་ན་ཅིག་བྱེད་ཡ་གི་ད་འཛམ་བུ་གླིང་གི་ཁྲིམས་ཀྱི་སློབ་སྦྱོང་ཤེས་ནས་ཨ་ནི་ཁྲིམས་ཧ་མ་གོ་བའི་ཐོག་ནས་རྐུ་མ་ག་འདྲ་རྒྱག་དགོས་ཀྱི་འདུག་འོ་ད་འདི་འདྲའི་གི་ད་གནས་ཚུལ་གང་ག་ཤེས་འདུག་ཚང་མ་སློབ་སྦྱོང་ཡོད་མཁན་རྐྱང་རྐྱང་ར། སློབ་སྦྱོང་ཡོད་དེ་ནི་བྱེད་སྟངས་ལས་སྟངས་འདི་ད་ག་རེ་སློབ་སྦྱོང་དེ་བེད་སྤྱོད་ལོག་པ་ལ་བཏང་འགྲོ་གི་རེད། ད་དེ་རིང་སང་ཉིན་དམིགས་བསལ་གྱི་ད་དེ་རིང་སང་ཉིན་དུས་རབས་ཁོ་ར་ཨ་ནི་སའི་བར་ཨེ་ཇི་ཡིན་ན་ཞིག་ལབ་ཀྱི་འདུག་ད་གང་ལྟར་ཀམ་པུ་ཊར་དང་དེ་འདྲའི་གི་ད་དུས་ཚོད་དུས་རབས་འདི་སླེབས་དུས་ད་དེའི་ནང་ལོགས་གནས་ཚུལ་མང་པོ་ཅིག་རྐུ་མ་རྒྱབ་རེས་བྱས་ནས་ད་རྦད་དེ་ད་འདི་འདྲའི་གི་གནས་སྟངས་འདི་འདྲ་ཡོང་གི་འདུག་ཨ་ནི་དྲག་སྤྱོད་པ་ག་ཚོད་ཡོང་བ་ད། རེད་བ། སྔོན་མ་ཨ་རི་ལ་ཡ་ཁང་པ་ཆེན་པོ་གཉིས་གཏོར་ཡིན་པ། Twin Tower ཟེར་ཁང་པ་ཆེན་པོ་གཉིས་གཏོར་ནས། འོ་དེ་དུས་ཨ་ནི་གཏོར་མཁན་གྱི་མི་དེ་ཚོ་གི་འཆར་གཞི་བཏིང་སྟངས་ལ་ལྟ་དང་དེ་གས་དེ། སློབ་སྦྱོང་ཡོད་མཁན་གྱི་མི་གཅིག་གིས་འཆར་གཞི་བཏིང་ཡོད་མ་གཏོགས་སློབ་སྦྱོང་མེད་མཁན་གྱི་མི་གཅིག་གིས་འཆར་གཞི་བཏིང་བཞག་རྒྱུ་དེ་འདྲས་བཏིང་ཐུབ་ཀྱི་མ་རེད། རྒྱ་ཆེན་པོ་དེ་འདྲས། ཁོ་ཚོ་འཆར་གཞི་བཏིང་པ་མ་ཟད་འཆར་གཞི་དེ་ལམ་ལྷོང་ཡོང་ཡས་ཀྱི་འཆར་གཞི་དེ་འདྲས་བཏིང་། ཨ་ནི་ཁོ་ཚོས་ལས་ཀ་དེ་བྱེད་ཡོང་གི་འདུག་བྱས་ཙང་འོ་དེ་རེད། བྱས་ཙང་ཁོ་ཚོ་ལ་སློབ་སྦྱོང་སྤྲད་དུས་ཁོ་རང་ནས་མི་ལ་དགྲ་ཤ་ལེན་ཡ་ཅིག་དང་ཨ་ནི་ག་ལབ་དགོས་རེད། མི་ལ་གནོད་སྐྱེལ་ཡ་གི་བསམ་བློ་འདི་འདྲས་ཅིག་འཁྱེར་ནས་ད་ཁོ་ལ་སློབ་སྦྱོང་སྤྲད་མཁན་གྱིས་སྤྲད་ཀྱི་ཡོད་རེད་ལ། ཨ་ནི་སློབ་སྦྱོང་བྱེད་མཁན་གྱིས་བསམ་བློ་ད་ག་རང་ཅིག་འཁྱེར་ནས་ངའི་སློབ་སྦྱོང་འདི་མ་འོངས་པ་ལ་མི་འདི་འདྲས་ཅིག་བསད་ཡ་ཡིན་ད་བསམ་ནས་བསམ་བློ་འདི་འདྲས་ཅིག་འཁྱེར་ནས་ཨ་ནི་སློབ་སྦྱོང་བྱེད་ཀྱི་ཡོད་རེད། ད་འདི་ཚོ་སྤྲད་དེ་སྣོད་མི་གཙང་བ་ཟེར་ཡ་ཆགས་འགྲོ་ད། མཁྱེན་སོང་། ད་ང་རང་ཚོ། ད་ང་རང་ཚོ་འདྲ་བོ་ཆ་བཞག་ཡིན་ན་ད་འདི་འདྲས་ཀྱི་ཅིག་བསམ་བློ་ངན་པ་སྡུག་ཅག་འདི་འདྲས་ཀྱི་དབང་གིས་སློབ་སྦྱོང་བྱེད་མཁན་ད་ཕལ་ཆེར་ཡོད་ཀྱི་མ་རེད་དེ། ཡིན་ནའི་ང་རང་ཚོ་སློབ་སྦྱོང་བྱེད་སྟངས་དེ་ང་ཚོའི་སློབ་ཕྲུག་དེ་ཚོ་ཕལ་ཆེར་ད་ཡིག་ཚད་གཅིག་པོ་བསམ་བློ་བཏང་སློབ་སྦྱོང་བྱེད་ཡ་དེ་འདྲས་གནས་སྟངས་དེ་འདྲས་ཡོང་མ་སྲིད་པ་མ་རེད། མཁྱེན་སོང་། ཨ་ནི་དམིགས་བསལ་གྱིས་ང་ཚོ་སློབ་སྦྱོང་བྱེད་ཡ་གི་དམིགས་ཡུལ་ཁོ་རང་ལས་ཀ་རག་ཡ་ཆེད་དུ། རེད་བ། སྤྱིར་བཏང་ནས་ང་རང་སློབ་སྦྱོང་བྱས་ནས་ལས་ཀ་འཚོལ་དགོས་སྐོར་དགོས་ཡོད་རེད་དེ། ཡིན་ནའི་ང་ཚོ་རྒྱ་ཆེན་པོ་ནས་བསམ་བློ་བཏང་ནས་སློབ་སྦྱོང་གནང་དགོས་ཡ་དེ་གལ་ཆེན་པོ་རེད། ང་རང་ཚོ་བོད་སྤྱི་ལ་བསམ་བློ་བཏང་ཡ་བོད་པ་ཅིག་ཡིན་པའི་ཆ་ནས། ཨ་ནི་ཅིག་དེ་ལས་རྒྱ་ཆེ་བ་འཛམ་བུ་གླིང་སྤྱི་ལ་ཡ་ཕན་ཐོགས་ཡ་གི་ཨ་ནི་བསམ་བློ་བཏང་ནས་ལས་ཀ་བྱེད་ཀྱི་ཡིན་ན་སློབ་སྦྱོང་བྱེད་ཀྱི་ཡིན་ན་བྱེད་ཐུབ་ཀྱི་རེད། ད་སློབ་སྦྱོང་དེ་བྱེད་ཐུབ་ཀྱི་རེད་ལ། ང་ཚོ་གི་མ་འོངས་པ་ལ་སློབ་སྦྱོང་བྱས་པ་ནང་བཞིན་འཛམ་བུ་གླིང་སྤྱི་ལ་ཕན་ཐོགས་ཡ་ད་ཨ་ནི་ག་ལབ་དགོས་རེད། བོད་སྤྱི་ལ་ཕན་ཐོགས་ཡ་ང་ཚོ་ལས་ཀ་དེ་ཡང་བྱེད་ཐུབ་ཀྱི་རེད་ཞུ་ཡ། ད་དེ་སོ་སོ་ངོས་ནས་དང་པོ་ཁོ་རང་ནས་ཀུན་སློང་ཡག་པོ་ཅིག་འཁྱེར་མ་འཁྱེར་དང་བསམ་བློ་ཡག་པོ་འཁྱེར་མ་འཁྱེར་དེ་ལ་ཞེ་པོ་ཅིག་རག་ལས་བསྡད་ཀྱི་ཡོད་རེད། བྱས་ཙང་འདི་ང་རང་ཚོ་ཡིན་གཅིག་མིན་གཅིག་བསམ་བློ་བཏང་སློབ་སྦྱོང་བྱེད་དུས་ཁོ་རང་ལས་ཀ་ཟེར་དེ་ཁོ་མ་རག་པ་སེམས་ཁྲལ་དེ་ད་བྱེད་དགོས་ཡ་ཡོད་མ་རེད། སོ་སོ་ངོས་ནས་ཡག་པོ་ཡོད་ན་ད་ལས་ཀ་རང་བཞིན་གྱིས་རག་འགྲོ་གི་རེད། ད་སོ་སོ་སློབ་གྲྭ་ཁྱུག་ཁྱུག་འདྲ་བོ་ཅིག་ཡིག་ཚད་བཏང་ཐུབ་ཐུབ་འདྲ་བོ་ཡིན་ན་ཨ་ནི་ལས་ཀ་ལ་འགྲན་རྩོད་བྱེད་ཡ་རེད། སོ་སོ་འདྲ་བོ་མང་པོ་ཡོད་རེད་བ། ཨ་ནི་སོ་སོ་འདྲ་བོ་མང་པོ་ཡོད་དུས་ད་འགྲན་རྩོད་བྱེད་ཡ་རེད། ཨ་ནི་ལས་ཀ་རག་གི་མི་འདུག་ཟེར་སྐད་རྒྱག་ཡ་དེ་གནས་སྟངས་དེ་ཡོང་གི་རེད་བ། ཨ་ལས་སྔོན་ལ་རྒྱ་གར་གྱི་གློག་བརྙན་ཅིག་འཁྲབ་ཡོད་ད། ཨ་མིར་ཁཱན་གྱི་ལྟད་མོ་བརྗོད་བ། དེ་ནང་ལོགས་ལ་ཨ་ནི་Success के पीछे मत भागो ལབ་ཀྱི་འདུག Excellent के पीछे भागो ཟེར་བརྗོད། Three Idiots ཟེར་ལྟད་མོ་ཅིག་དེ་ནང་ཡོད། སག་སེས་ཁོ་རང་ཁོ་རང་ཡོང་གི་རེད་ཟེར་བརྗོད། ཨེག་སི་ལེན་ཊི་ཡོད་ན་སག་སེས་དེ་ཁོ་རང་ཁོ་རང་ཡོང་གི་རེད་ཟེར་སྐད་ཆ་བྱས་པ། དེ་རེད་བ། སོ་སོ་སློབ་སྦྱོང་ཡག་པོ་ཅིག་བྱས་ཡོད་ན་སག་སེས་རང་བཞིན་གྱིས་ཡོང་གི་རེད་ད། མི་ཡིས་སྐད་བཏང་ཡོང་གི་རེད། དེ་ཡོང་རོགས་བྱེད། ཚུར་ཡོང་རོགས་བྱེད་གཉིས། སོ་སོ་དང་པོ་ལ་སློབ་སྦྱོང་གཙང་མ་ཡག་པོ་མེད་ན་ཨ་ནི་སློབ་གྲྭ་ཐོན་ཐོན་ཐོན་འགྲོ་གི་ཅིག་མ་གཏོགས་མེད་ན་ཨ་ནི་མིས་གདན་འདྲེན་ཞུ་མཁན་རག་མ་རག་སོ་སོ་འཚང་ཁ་རྒྱག་འཚོལ་ག་འགྲོ་ཡ་རེད། ཨ་ནི་ལས་ཀ་རག་མི་འདུག་ཟེར་ནས་ཨ་ནི་ཇོབ་ལེས་ལབ་ར་ཨན་ཨེམ་པ་ལོའི་མེན་ཊི་གི་ནང་ལ་ཨ་ནི་འཛུལ་འགྲོ་ཡ་གི་གནས་སྟངས་འདི་ཆགས་འགྲོ་གི་རེད་བ། བྱས་ཙང་སློབ་སྦྱོང་ཡག་པོ་བྱས་ན་འཛམ་བུ་གླིང་སྤྱི་ལ་ཕན་པའི་ལས་ཀ་བྱེད་དུས་རེད་ཡ། སོ་སོ་གི་ལས་ཀ་མ་རག་པའི་སེམས་ཁྲལ་དེ་ཡོད་མ་རེད། བྱས་ཙང་ང་ཚོ་སྣོད་མི་གཙང་བ་ཟེར་ཡ་དེ་བསམ་བཏང་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ད། མཁྱེན་སོང་། འོ་ད་འདི་རེད། ད་ཐ་མ་ཐ་མ་འདི་ལ་སྣོད་བུ་ག་དང་བཅས་པ་ཟེར་ཏེ། ད་སྣོད་བུ་ག་དང་བཅས་པ། སྣོད་བུ་ག་དང་བཅས་པ་ལ་བུ་ག་ལབ་ན་ག་ཟེར་བ། ཨི་ཁུང་ཟེར་བ་ད། ཁྱེད་རང་གི་ཕོར་པ་ལ་ཨི་ཁུང་ཡོད་ན་འདི་ལ་ཆུ་བླུགས་པ་ན་ཆུ་གང་ག་འོག་ལ་མར་འཛག་འགྲོ་གི་བ། འདི་ལ་བསྡད་ཀྱི་མ་རེད་བ། འོ་འདིའི་བཟོ་འདྲ་བོ་ཅིག་རེད་ཟེར། ད་སྣོད་བུ་ག་དང་བཅས་པ་ཟེར། འདི་ག་རེ་ཟེར་བ་ལ་ང་རང་ཚོ་སློབ་སྦྱོང་བྱེད་དུས་ཙམ་པ་ལ། སྤུ་གུ་ཁ་ཤས་འདི་འདྲ་འདུག་ང་ཚོ་དགེ་རྒན་ངོས་ནས་སྤུ་གུ་ལ་ཡང་སློབ་སྦྱོང་བསླབ་ད། དེ་རིང་སློབ་སྦྱོང་བསླབ་དུས་ཙམ་པ་ལ་ཨོ་སྤུ་གུ་དེ་ཚོ་ཡག་པོ་མགོ་ཚོས་འདུག་བསམ་གི་བ། ད་སང་ཉིན་ཡང་བསྐྱར་འཛིན་གྲྭ་ཚོགས་དུས་ཙམ་པ་ལ་དེ་རིང་བསླབ་བཞག་རྒྱུ་དེ་སང་ཉིན་ཡང་བསྐྱར་དྲི་བ་བཏང་ན་སྤུ་གུ་མང་ཆེ་ལ་ལབ་རྒྱུ་མེད་པ། ཁ་ཤས་ཁ་ཤས་ད་ཧ་ལམ་ལབ་ཡས་ཁོ་རང་མེད་མཁན་དེ་འདྲ་འདུག་དྲི་བ་ཞིག་བཏང་ན་ཁྱོད་ལབ་ཡས་ཁོ་རང་མེད་མཁན་དེ་འདྲ་ཡོང་བ་རེད། དེ་ག་རེ་བྱས་སོང་ལབ་ཙམ་པ་ལ། ང་ཚོ་སློབ་སྦྱོང་བྱས་ཏེ་འཛིན་གྲྭ་ཁོ་རང་གཅིག་པོ་གི་ད་འདི་ག་གི་བློ་ཡིད་ཚིམ་ནས་བསྡད་ཀྱི་ཡོད་རེད། འདི་འགྲིག་གི་ཡོད་མ་རེད། སྣོད་བུ་ག་བྱས་ཟེར་ཡ་དེ་ག་རེ་དྲན་པ་བརྗེད་བཅུག་བཅུག་པ་མ་རེད་ཟེར་བ་རེད་ད། དྲན་པ་དེ་བརྟན་པོ་དགོས་རེད། འདི་ཡོང་ཡ་ག་རེ་བྱེད་དགོས་ལབ་ན་ནང་ལ་འགྲོ་ནས་བསྐྱར་སྦྱོང་བྱེད་དགོས་རེད། ང་རང་ཚོ་ལ་མི་བརྗེད་པའི་གཟུངས་ལབ་ཡ་དེ་ཡོད་རེད་བ། སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྒང་ལ་ཨ་ནི་ཀུན་དགའ་བོ་ལ་སོགས་པ་མི་བརྗེད་པའི་གཟུངས་ཐོབ་བསྡད་ཡོད་རེད་ཟེར་བ། སངས་རྒྱས་ཀྱིས་ཆོས་ཚར་གཅིག་གསུངས་ན་ཁོང་ཚོ་དྲན་པ་བརྗེད་ཡ་ཡོད་མ་རེད། ད་མི་བརྗེད་པའི་གཟུངས་ཟེར་ཡ་ཐོབ་བསྡད་ཡོད་ས། ཨེ་འདྲ་འདྲ་བོ་ཡོད་ན་ནི་གནས་ཚུལ་ཁག་ཁག་རེད། ད་ཊེབ་རི་ཀོཌ་ལ་བླུགས་པ་ནང་བཞིན་ད། ད་ལྟ་འདི་ང་རང་ཚོ་རི་ཀོར་ཌིང་བྱས་པ་ནང་བཞིན་བྱས་བཞག་ཡོད་ན་ཨ་ནི་ཁོ་འགྲིག་བསྡད་ཀྱི་ཡོད་རེད་བ། དེ་འདྲ་མ་རེད་ད། ང་རང་ཚོ་དེ་འདྲ་མ་རེད་བ། ང་ཚོ་སློབ་སྦྱོང་ཡང་བསྐྱར་ཡང་བསྐྱར་བྱེད་དགོས་ཡ་དེ་གལ་ཆེན་པོ། དྲན་པ་ལ་གང་ལྟར་དྲན་པ་ནང་ལོགས་ལ་བརྟན་པོ་མ་བསྡད་བར་དུ་ལ་ཨ་ནི་སློབ་སྦྱོང་དེ་བྱེད་དགོས། ཨ་ནི་དྲན་པ་ནང་ཚར་གཅིག་བརྟན་པོ་བསྡད་ཚར་ན་ཡང་བསྐྱར་བྱེད་དགོས་ཡ་གི་རྒྱུ་མཚན་ཡོད་མ་རེད། དྲན་གསོ་བཏང་བཏང་བྱེད་དགོས་ཡ་དེ་གལ་ཆེན་པོ་རེད། བྱས་ཙང་ནང་ལ་འགྲོ་ནས་སློབ་སྦྱོང་བྱེད་དགོས་ཡ་དེ། ད་ ད་གལ་ཆེན་པོ་ཞེ་པོ་ཅིག་དེ་རིང་སང་ཉིན་ཚན་རིག་གི་ཐོག་ནས་བཤད་པ་ཡིན་ན་ཡང་ཨ་ནི་དྲན་པ་བརྟན་པོ་ཡོང་ཡ་ལ་ཨ་ནི་རི་བི་ཤན་བྱེད་དགོས་རེད་ཟེར་གསུང་གི་འདུག་ཡིན་ན་ཚན་རིག་གི་ཐ་སྙད་ལ་ད་རི་བི་ཤན་ད་གསུང་གི་ཡོད་མ་རེད་དེ། ཚན་རིག་གི་ཐ་སྙད་དེ་ལ་རི་ཧར་སལ་ལབ་ཀྱི་འདུག་ཚན་རིག་གི་ཐ་སྙད་ལ་ལོང་ཊརམ་མེ་མོ་རི་དང་ཤོར་ཊརམ་མེ་མོ་རི་ལབ་གཉིས་ཡོད་རེད། དཔེར་ན་ང་ཚོ་ད་ལྟ་འཛིན་གྲྭ་ཚོགས་བསྡད་པའི་སྒང་ལ་ཨ་ནི་དྲན་པ་དེ་ག་རེའི་ལས་ཀ་བྱེད་ཀྱི་འདུག་ལབ་ཙམ་པ་ལ་ཀླད་པ་གི་ནང་ལོགས་ལ་ཀླད་པའི་གནས་ཅིག་ཡོད་རེད། འདི་ལ་ཧི་པོ་ཀེམ་པས་ལབ་རེད། ཧི་པོ་ཀེམ་པས་ཀྱི་ལས་ཀ་ཤུགས་ཆེན་པོ་ཞེ་པོ་ཅིག་ཧི་པོ་ཀེམ་པས་ལབ་ཀྱི་ཨ་ནི་ཀླད་པའི་གནས་དེ་ག་རེ་ལས་ཀ་བྱེད་ཀྱི་ཡོད་རེད་ལབ་ན་ཤོར་ཊརམ་མེ་མོ་རི་དང་འབྲེལ་བ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། བྱས་ཙང་ད་ལྟ་ང་རང་ཚོ་དགེ་རྒན་གྱིས་མར་བསླབ་འོང་དུས་ཙམ་པ་ལ་ཁ་ཐུག་ཁ་ཐུག་དཔེ་གསལ་པོ་ཞེ་པོ་ལབ་ཡ་ཡོད་རྒྱུ་དེ་ཤོར་ཊརམ་མེ་མོ་རི་གིས་བྱེད་ཀྱི་ཡོད་རེད་ཟེར་བ་རེད། ད་འདི་ལོང་ཊརམ་མེ་མོ་རི་ལ་ཕར་བསྒྱུར་བ་ལ་ག་རེ་བྱེད་དགོས་རེད། ཆ་རྐྱེན་འདྲ་བོ་དེ་ག་རེ་དགོས་རེད་ལབ་དུས་ཙམ་པ་ལ། ཨ་ནི་ད་རིང་རྒན་ལགས་ཀྱིས་བསླབ་རྒྱུ་འདི་ཨ་ནི་དགོང་དག་དེ་བ་ལ་བསྐྱར་སྦྱོང་བྱེད་ཀྱི་ཡིན་ན། བསྐྱར་སྦྱོང་ཅིག་གནང་གི་ཡིན་པ་ཡིན་ན་ཨ་ནི་ལོང་ཊརམ་མེ་མོ་རི་ལ་ག་ལེ་ག་ལེ་ཀླད་པ་གི་ད་ལྟ་ཧི་པོ་ཀེམ་པས་ཀྱི་གནས་དེ་གི་ཀླད་པའི་གི་རྩ་གཞན་དག་ནིའུ་རོན་གཞན་དག་དེ་ཚོ་ནིའུ་རོན་ཟེར་གི་ར། དེ་ཚོ་ལ་ཀླད་པའི་གི་རྩ་ནང་ཀླད་པའི་གི་སེལ་དེ་ལ་ནིའུ་རོན་ཟེར་གི་ད། ནམ་རྒྱུན་ང་ཚོའི་གཟུགས་པོ་གི་སེལ་དེ་དང་འདྲ་གི་ཡོད་མ་རེད། ཁྱེད་ཚོ་ཀླད་པའི་གི་རྩ་སེལ་དེ་རིང་པོ་འདྲ་བོ་ཅིག་ཡོད་ནིའུ་རོན་ཟེར། འོ་དེ་ཨ་ནི་ནིའུ་རོན་ད་འབུམ་ཕྲག་དང་ཊི་རི་ལི་ཡན་མང་པོ་ཟེར་ཡོད་རེད། ཊི་རི་ལི་ཡན་ལབ་ད་དབྱིན་ཇིའི་ཚིག་ལ། འོ་དེ་ཚོ་ཕན་ཚུན་འབྲེལ་བ་ཡོད་བསྡད་རྒྱུ་དེ་ཕར་ཧི་པོ་ཀེམ་པས་ཀྱི་ཕར་ཨ་ནི་ཁོ་ཚོ་ལ་ཡ་བརྡ་ལན་འདྲ་བོ་ཞིག་བཏང་ནས་སིག་ནལ་བཏང་བྱས། འོ་དེ་རིང་སློབ་ཚན་འདི་འདྲ་འདི་འདྲ་སྦྱངས་སོང་ད་ལབ་ཡ་ཅིག་ཕར་སིག་ནལ་བཏང་། ཨ་ནི་རྩ་གཞན་དག་དེ་ཚོ་གིས་ཉར་འོང་བ་ད་འདི་གནས་ཚུལ་འདི་གི་ཚང་མ་འདི་ལ་མེ་མོ་རི་སི་ཊོར་བྱེད་དགོས་ད། འོ་འདུག་བྱས་ནས་ཨ་ནི་ཉར་འོང་བ་རེད། ད་འདིའི་སྒང་ལ་ཨ་ནི་ཀླད་པ་འདི་ཉར་ཡ་གི་ལས་ཀ་དེ་གཙོ་བོ་དེ་ག་དུས་བྱེད་ཀྱི་འདུག་ལབ་དུས་ཙམ་པ་ལ་ཨ་ནི་ཚན་རིག་པ་ཚོ་ག་རེ་ཟེར་བ་ལ་དགོང་དག་གཉིད་ཉལ་བའི་སྒང་ལ། ང་ཚོ་འདུག་ལྟ་ན་གཉིད་ཉལ་སྡོད་པ་ཀླད་པ་ལས་ཀ་བྱེད་ཀྱི་ཡོད་ས་མ་རེད་བསམ་གྱི་ཡོད་རེད་བ། དེ་རེད་མི་འདུག་དགོང་དག་གཉིད་ཉལ་བའི་སྒང་ལ་རེ་སི་ཊི་བྱེད་པའི་སྒང་ལ་ཀླད་པ་རི་ཨེག་ཤན་ཞེ་པོ་བྱེད་ཀྱི་ཡོད་རེད་ཟེར། ད་ཀླད་པ་གི་དཔེ་ནང་ལོགས་ལ་ད་རྫས་འགྱུར་ཞེ་པོ་ཅིག་འགྲོ་གི་ཡོད་རེད་ཟེར་བ་རེད། འོ་དེ་དུས་ཙམ་པ་ལ་ཨ་ནི་ལོང་ཊརམ་མེ་མོ་རི་ཆགས་ཡས་ཀྱི་ད་གནས་སྟངས་འདྲ་བོ་དེ་རེད། བྱས་ཙང་སྤུ་གུ་གཉིད་ཡག་པོ་མ་ཁུག་མཁན་དེ་ཚོ་ཁ་ཐུག་སློབ་སྦྱོང་བྱེད་ཀྱི་ཡོད་ན་ཞེ་པོ་ཡག་པོ་ཐོན་གྱི་ཡོད་པ་ཡིན་ན་ཡང་ཨ་ནི་ཕུགས་ལ་ཡང་སློབ་སྦྱོང་དེ་ཡག་པོ་བསྡད་ཀྱི་མེད་པ་ད། འོ་དེ་འདྲས་ཀྱི་ད་ཚན་རིག་པའི་གི་ག་ལ་བ་འདི་ག་ལ་ཞིབ་འཇུག་མང་པོ་ཞེ་པོ་བྱས། རི་སར་ཆི་མང་པོ་ཞེ་པོ་བྱས། བྱས་ཙང་གཉིད་ཡག་པོ་ཁུག་དགོས་ཀྱི་ཡོད་པ་དེ་ཁོང་ཚོས་ཀྱི་འགྲེལ་བཤད་རྒྱག་པ། བྱས་ཙང་ང་རང་ཚོ་ཁ་ཤས་ཆེད་དུ་མངགས་ནས་ཕྱི་པོ་ཞེ་པོ་བསྡད་ནས་ཞེ་པོ་ཅིག་འཇོན་ཡིན་མདོག་མདོག་དེང་དུས་ཀྱི་མི་ཡིན་མདོག་མདོག་རེ་བྱས་ནས། ཉི་མའི་གུང་ལ་ཁོ་ཉི་མ་ཡོད་རེད། སློབ་སྦྱོང་བྱས་ཡོད་རེད། དེ་བསྡད་འདུག་ལ་མཚན་ནག་གུང་ལ་ཉལ་ཟེར་བ་ར། ཉི་མ་ལ་དེ་འགྲོ་དུས་ནག་པོ་ཆགས་ཡས་དེ་ང་ཚོ་ལ་ཉལ་ཟེར་ཡས་ཀྱི་བརྡ་དེ་བཏང་གི་ཡོད་རེད། ང་རང་ཚོ་གི་འཛམ་བུ་གླིང་གི་རང་བཞིན་གྱི་ནེ་ཅུ་རལ་འདི་ལ་མ་ལྟ་བ་བྱས། ཨ་ནི་དགོང་དག་དཔེ་ཕྱི་པོ་དེར་གློག་སྤར་ནས། ཨ་ནི་གློག་འདི་ཚོ་གང་ག་ཨེ་ནར་ཇི་རེད་བ། ད་འཕྲོ་བརླག་འགྲོ་གི་ཡོད་ར། དེ་རེད་ཟེར་ཨེ་ནར་ཇི་མང་པོ་ཝེ་སི་ཆགས་ཀྱི་ཡོད་ར། རེད་བ། གློག་འདི་ཚོ་རི་སའི་ཀལ་བྱེད་རྒྱུ་མེད་རྒྱུ་བྱས་མེད་རྒྱུ་གི་ད་རིགས་དེ་ཆགས་ཀྱི་ཡོད་རེད་བ། ད་ཨེ་ནར་ཇི་ལོ་སི་ཆགས་ཀྱི་ཡོད་རེད་བ། ད་འདི་འདྲའི་ང་ཚོ་གི་བེད་སྤྱོད་བཏང་ནས་ཕྱི་པོ་ཞེ་པོ་ཅིག་བསྡད་ནས་ཨེ་འདྲ་བྱས་ནས་བྱས་ནི་གལ་ཡོད་མ་རེད། ད་ཁ་ཤས་ཁ་ཤས་ད་ལྟ་ད་ཆུ་ཚོད་5་ཁྲ་ཞིག་ལ་ཨུ་ཚུགས་བརྒྱབ་ལས་ཀ་མེད་ན་ཨུ་ཚུགས་བརྒྱབ་ནས་བསྡད་ཀྱི་ཡོད་རེད་ད། ཆུ་ཚོད་11་རེད་ན་ད་ང་ད་12་བར་དུ་ངེས་པར་བསྡད་དགོས་རེད་ཟེར་ནས་ཨ་ནི་ཨུ་ཚུགས་བརྒྱབ་ནས་བསྡད་མཁན་དེ་འདྲ་འདུག་འོ་ད་དེ་ཚོ་དྲན་དུ་ནོར་འཁྲུལ་རེད། ད་གང་ལྟར་དགོང་དག་ཉུང་མཐའ་ལ་ད་ཆུ་ཚོད་10་པ་འདི་འདྲ་ལ་ཉལ་ཐུབ་པ་བྱེད་ཐུབ་ན་ཡག་ཤོས་རེད། ད་ཆུ་ཚོད་10་པ་ཨ་ནི་སྤྱིར་བཏང་ན་ང་ཚོ་ཚན་རིག་གི་ཐོག་ནས་བཤད་པ་ཡིན་ན་དགོང་དག་ཆུ་ཚོད་8་པ་ནས་ཞོགས་ཀས་ཆུ་ཚོད་4་པ་བར་དུ་གསུང་གི་ཡོད་རེད། ད་ཚན་རིག་གི་ཐོག་ནས་བཤད་པ་ཡིན་ན་རེད། ད་ཡིན་ནའི་འདི་འདྲའི་སྔ་པོ་ཆུ་ཚོད་8་པ་འདི་འདྲ་ཉལ་མ་ཐུབ་ན་ཆུ་ཚོད་10་པ་11་ལ་ད་ངེས་པར་དུ་ཉལ་ཐུབ་པ་ཞིག་གནང་དགོས་ཡ་དེ་གལ་ཆེན་པོ་རེད། ར། ཨ་ནི་ཁྱེད་རང་ཚོ་ཀླད་པ་ལ་དེ་རྫས་འགྱུར་དེ་ཚོ་ཡག་པོ་འགྲོ། ཀླད་པ་ལ་རེ་སི་ཡག་པོ། གཟུགས་པོ་ཁོ་རང་ལ་རེ་སི་ཡག་པོ་ཆགས་ར། ཨ་ནི་དགོང་དག་གཉིད་མ་རག་ཨ་ནི་ཁ་ཤས་འཛིན་གྲྭ་ནང་ལ་ཡོང་། འཛིན་གྲྭ་ནང་ལ་གཉིད་ཅོག་བརྒྱབ་ནས་ཨ་ནི་ག་བ་ཡོང་གི་རེད། ད་ཡོང་ཡ་ཡོད་མ་རེད། དགོང་དག་གཉིད་མ་རག་ན་འདིའི་ཚབ་དེ་ལ་ཉི་མའི་གུང་ལ་གཉིད་སྤྲད་དགོས་བྱས། གཟུགས་པོ་གིས་གང་ལྟར་ཁྱེད་རང་ལ་ང་ལ་གཉིད་འདང་མ་སོང་ཟེར་གི་རེད། ད་གཉིད་ཁུག་ཟེར་གི་རེད། འདི་ཁོ་རང་བཞིན་གྱི་ཡོང་ཡ་ཡིན་པ་རེད། འོ་ད་འདི་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། བྱས་ཙང་ཁྱེད་རང་ཚོ་དྲན་པ་འདི་ཡག་པོ་ཡོང་ཡ་གི་ཐབས་ལམ་འོ་ད་འདི་ཚོ་དྲན་འདི་འདི་འདྲའི་འདྲ་བོ་ཅིག་རེད། ད་སློབ་སྦྱོང་བྱེད་བཞག་རྒྱུ་འདི་བསྐྱར་སྦྱོང་གནང་དགོས་ཡ་འདི་གལ་ཆེན་པོ་དང་། འདི་དང་མཉམ་དུ་ལ་ཨ་ནི་གཉིད་ཡག་པོ་ཁུག་དགོས་ཡ་གལ་ཆེན་པོ་རེད། ད་ཁྱེད་རང་ཚོ་དྲན་པ་རྣོ་བོ། དཔེ་སློབ་སྦྱོང་བྱེད་དུས་འཛིན་གྲྭ་ནང་སེམས་པ་རྩེ་གཅིག་ཏུ་བསྡད་ཐུབ་མཁན། ཨ་ནི་ད་ག་ནང་བཞིན་སློབ་སྦྱོང་བྱས་ན་ཆུ་ཚོད་དང་ཆུ་ཚོད་སློབ་སྦྱོང་སྒང་ལ་སེམས་བཟུང་ནས་བསྡད་ཐུབ་ཡ་དང་། ད་དབྱིན་ཇིའི་ཚིག་ལ་ཞུས་ནས་ཌི་སི་ཊ੍རེག་ཤན་མེད་པ་བྱས་ཡག་པོ་བྱས་བསྡད་ཐུབ་ཡ་དང་། ད་ག་ནང་བཞིན་ནམ་རྒྱུན་ནས་ཅིག་ད་ང་ཚོ་བགྲོ་གླེང་འདི་འདྲ་བྱེད་དགོས་ར། ཌི་བེཊ་འདྲ་བོ་འདི་འདྲ་ཡང་མིན་ན་ཌི་སི་ཀ་ཤན་འདི་འདྲ་བྱེད་པའི་སྒང་ལ་ཨ་ནི་ག་ལབ་དགོས་རེད། ཁ་ཤས་འདུག་དཔེ་ལམ་སང་ལམ་སང་བསམ་བློ་ཞེ་པོ་ཅིག་མགྱོགས་པོ་བཏང་ཐུབ་མཁན་འཁོར་ཐུབ་མཁན་འདི་འདྲ། དེ་ལ་དབྱིན་ཇི་གི་ཚིག་ལ་ཞུས་ན་ཀི་རི་ཊི་ཀལ་ཐིང་ཀིང་ལབ་ཡོད་རེད་བ། Critical thinking འདི་འདྲ་ཡག་པོ་ཆགས་ཡས་ཀྱི་འདོད་པ་ཡོད་ན་ཨ་ནི་སྒོམ་རྒྱབ་ཐུབ་ན་ཡག་པོ་རེད་ད། སྒོམ་བརྒྱབ་ན་ཨ་ནི་མི་འདི་ད་དཔེ་སེམས་བསམ་བློ་རྩེ་གཅིག་ཏུ་བཏང་ཐུབ་མཁན་མ་ཟད་བསམ་བློ་ཞེ་པོ་ཅིག་མགྱོགས་པོ་བཏང་ཐུབ་མཁན་འཁོར་ཐུབ་མཁན་འོ་འདི་འདྲས་ཀྱི་ད་མི་གཅིག་ཆགས་ཡོང་གི་རེད། བྱས་ཙང་སྒོམ་ལ་ཐུགས་སྣང་གནང་ཐུབ་ན་ཨ་ནི་ཡག་པོ་ཡོད་རེད། དྲན་པ་ཞེ་པོ་ཡག་པོ་ཆགས་ཡོད་རེད། ད་སྒོམ་དང་དྲན་པ་གཉིས་བར་ལ་ཡ་འབྲེལ་བ་ཧ་ཅང་གི་ཤུགས་ཆེན་པོ་རེད། ད་འདི་དེ་རིང་སང་ཉིན་neuroscientist དེ་ཚོས་ཀྱིས་research བྱས་ནས་མང་པོ་ཅིག་ཤེས་བསྡད་པའི་གནས་ཚུལ་ཅིག་རེད། བྱས་ཙང་འདི་ང་རང་ཚོ་གིས་ཐུགས་སྣང་གནང་དགོས་ཡ་འདི་གལ་ཆེན་པོ་རེད་ཅེས་ཞུ་ཡ་ཡིན། འོ་འདི་འདྲའི་འདྲ་བོ་ཞུ་ཡ་བྱས། ལྟོ་ཞུ་བ་ད་ངས་ཆུ་ཚོད་ལ་ལྟ་གི་ལྟ་གི་བྱེད་འོ་མ་དེ་ཡང་མཚམས་རེ་ཚད་ལས་བརྒལ་ནས་འགྲོ་གི་རེད་ད། འོ་ཡ་ད་ཆུ་ཚོད་ཨོ་སི་འདུག་ད་ལ། ཡ་ད་འདི་བྱས། འདི་ཚར་བ་བྱས། ད་དོན་དག་དེ་ཚུར་སྦྱར། ད་ད་གིན་དཔེ་དེ་དོན་ལ་ཚུར་སྦྱར་ན། རྣམ་གཡེང་དང་གཉིད་རྨུགས་སོགས་ཀྱིས་མི་ཉན་པ་དེ་སྣོད་ཁ་སྦུབ་པ་ཟེར་ཏེ། ད་རྣམ་གཡེང་ལབ་ན་སེམས་ཕྱི་ལོགས་ལ་འཁྱམས་འགྲོ་ཡ་དེ་རྣམ་གཡེང་། གཉིད་ཟེར་ན་གཉིད་ཁུག་རྨུགས་པ་ལབ་ན་གཉིད་མ་སླེབས་སྔོན་ལ་འཛིན་གྲྭ་ནང་ལོགས་ལ་ཁྱེད་རང་ཚོ་གཉིད་ཁུག་མྱོང་མཁན་དེ་འདྲ་ཡིན་ན། ད་སྤུ་གུ་ཚོ་འཛིན་གྲྭ་ལ་གཉིད་ཁུག་མཁན་དང་པོ་འདུག་རྒན་ལགས་འདུག་ལྟ་བསྡད་རེད་བ། ཨ་ནི་ཁོ་ག་རེ་ག་ལེ་རྒན་ལགས་འདུག་ལྟ་བ་དང་གཉིད་ལྡོག་ཁུག་མཁན་དེ་འདྲ་ཡོད་མ་རེད་ཡ། དང་པོ་རྒན་ལགས་འདུག་ལྟ་གི་ལྟ་གི་རྒན་ལགས་འདི་ནག་དུང་དུང་སེར་ལ་མ་སེར་ལ་འདྲ་ཅིག་གཉིད་ཁུག་འདུག་ད། ཨ་ནི་འོ་འདི་ག་རེ་གཟུགས་པོ་འདི་ལྗིད་ཁོག་ཚ་བོ་བྱས། ཨ་ནི་ག་ལེ་ག་ལེ་ནག་དུང་ཆགས་འགྲོ་ཡ་འདི་ལ་རྨུགས་པ་ཟེར་གི་ད། རྨུགས་པ་ལ་ལུས་སེམས་གཉིས་དེ་ལྕི་བོ་ཆགས་འགྲོ། ལུས་དང་སེམས་གཉིས་ལྕི་བོ་ལབ་ན་ལྗིད་ཁོག་ཚ་བོ་གི་རྣམ་པ་འདྲ་བོ་བྱས། ཨ་ནི་དགའ་རོགས་ཟེར་སེར་ལ་མ་སེར་ལ་བྱས། རྒན་ལགས་འདི་མཐོང་ལ་མ་མཐོང་དགའ་རོགས་ཟེར་ནག་དུང་འགྲོ་རེད། ད་འདི་ག་རེ་རྨུགས་པ་ལབ་ཡ་དེ། གཉིད་སྔོན་ལ་རྨུགས་པ་དེ་སླེབས་ད། རྨུགས་པ་གིས་གཉིད་ལ་ཡ་གྲོགས་བྱེད་དགོས། བྱས་ཙང་གཉིད་དང་རྨུགས་པ་དེ་འདྲ་སླེབས་སོང་ན་ད་ག་རེ་ལབ་ན་ཨ་ནི་སྣོད་ཁ་སྦུབ་པ་བཟོ་ཡ་ཆགས་འགྲོ་རེད། བྱས་ཙང་རྣམ་གཡེང་དང་གཉིད་རྨུགས་སོགས་ཀྱིས་མི་ཉན་པས་ཨ་ནི་མི་འབབ་པ། ད་སློབ་སྦྱོང་ག་རེ་བྱེད། སློབ་སྦྱོང་དེ་ཁོ་ལ་བབ་གི་མ་རེད་ཟེར་བ་རེད། ཚུལ་བཞིན་ཡིད་ལ་མི་བྱེད་པ་ཟེར། ཚུལ་བཞིན་ལབ་དུས་ཀུན་སློང་ཡག་པོ་མེད་པ། ཀུན་སློང་ཚུལ་བཞིན་མེད་པ། བསམ་བློ་ཡག་པོ་མེད་པ་དེ་འདྲས་ཀྱི་དབང་གིས་སློབ་སྦྱོང་བྱས་པ་ཡིན་ན་ཡང་། ཨ་ནི་སློབ་སྦྱོང་དེ་བབ་གི་རེད། མི་དེ་ལ་བབ་གི་རེད་ལ་བབ་གི་རེད། ཡིན་ནའི་བབ་པ་དེ་ག་རེ་ཆགས་ལབ་ན་སྐྱོན་ཅན་ལ་ཆགས། སྐྱོན་དང་བཅས་པ་ལབ་ན་སློབ་སྦྱོང་དེ་ཁོ་ལ་ཡ་དུག་ལ་ཆགས་འགྲོ་ཡ། ཨའོ་ཟ། འོ་ད་ཆོས་དུག་ལ་ཆགས་འགྲོ་གི་རེད་ཟེར་དེ་ཡོད་ར། སློབ་སྦྱོང་དེ་ཁོ་ལ་དུག་ལ་ཆགས་འགྲོ་ཡ། འོ་དེ་འདྲས་ལ་འགྱུར་གི་རེད། ད་འགྱུར་ཟེར་དེ་ལ་ཞབས་ཀྱུ་ཆེ་ཤག་ད་སྣོད་བུ་ག་ཅན་ལབ་ཡ་དེ་དཔེ་ག་རེ་བཞག་ལབ་ན་དོན་དག་དེ་ཚུར་སྦྱར་འོང་དུས་དྲན་པ་བརྗེད་པ་ཟེར་དེ། ད་ཡང་ཡང་ད་རྒན་ལགས་ག་ཚོད་ལབ་ན་ངས་འཛིན་གྲྭ་ནང་ལ་འགྲོ་ནས། དཔེར་ན་ང་ཚོ་འདི་འདྲ་ཡོང་གི་འདུག་སློབ་གྲྭ་ལ་འགྲོ་ནས་ད་ཁྱེད་རང་ཚོ་མཐོ་རིམ་སློབ་གྲྭ་འཛིན་གྲྭ་11་12་སྒང་གི་སློབ་ཚན་དེ་གའི་གང་ག་བརྗེད་འགྲོ་གི་དེ་འདྲ་ཡོད་རེད་ད། དོ། ཨ་ནི་འཛིན་གྲྭ་10་པ་གི་སློབ་ཚན་དེ་འཛིན་གྲྭ་11་སླེབས་དུས་བརྗེད། 11་གི་སློབ་ཚན་དེ་12་སླེབས་དུས་བརྗེད། 12་ཀྱི་སློབ་ཚན་དེ་ཡར་དེ་ཀོ་ལེཇ་ལོ་རིམ་དང་པོ་སླེབས་དུས་undergraduate གི་first year སླེབས་དུས་བརྗེད། first year གི་སློབ་ཚན་དེ་second year སླེབས་དུས་བརྗེད། ཨ་ནི་འདི་འདྲ་ཅིག་འགྲོ་བསྡད་ཡོད་ར། འོ་ད་འདི་ཚོ་འདྲ་དེ་ག་ལབ་དགོས་རེད། འདི་སྣོད་བུ་ག་ཅན་ཟེར་ཆགས་འགྲོ་བ། བྱས་ཙང་ནམ་རྒྱུན་སློབ་སྦྱོང་བྱེད་པའི་སྒང་ལ་སྤུས་དག་པོ་བྱས་ཡོད་མ་རེད་བ། འོ་ད་སློབ་སྦྱོང་བྱེད་ཡས་ཀྱི་བསམ་བློ་ཁོ་རང་ཡིག་ཚད་ཀྱི་ཆེད་དུ་བྱེད་བཞག་མཁན་དེ་འདྲ་ཡོད་རེད་བ། འོ་ད་འདི་འདྲ་བྱས་པ་ཡིན་ན་ཨ་ནི་རྗེས་ལ་ཡང་ཡིག་ཚད་ཚར་བ་དང་དྲན་པ་བརྗེད་ཡས་ཀྱི་ག་ལབ་དགོས་རེད། དྲན་པ་བརྗེད་ཡས་ཀྱི་དུས་ཚོད་དེ་ད་ག་རང་ནས་འགོ་བཙུགས་རེད། ཡིག་ཚད་ཚར་བ་དང་ད་འགྲིག་སོང་ཟེར་སེམས་པ་ལྷོད་ཆགས་པ་དང་ཨ་ནི་དྲན་པ་བརྗེད་ཡས་ཀྱི་འགོ་དེ་དང་པོ་ཁོ་རང་འདི་ནས་བཙུགས་ཡོད་པ་ད། ཨ་ནི་དྲན་པ་བརྗེད་ཀྱི་ད་སྐད་ཅིག་དང་པོ་དེ་འགོ་དེ་ནས་བཙུགས། ཨ་ནི་ག་ལེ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 ་དཔེ་རྩ་མེད་བཟོ་ཆགས་འགྲོ་ཡས། འོ་ད་དེ་འདྲའི་གནས་སྟངས་དེ་འདྲ་ཡོང་གི་འདུག་འོ་ད་དེ་སློབ་སྦྱོང་བྱེད་པ་དམིགས་ཡུལ་ཁོ་རང་སོ་སོ་གི་ཆེད་དུ་བྱེད་པ་དང་སློབ་སྦྱོང་ཟེར་དེ་ཁོ་རང་རང་བཞིན་གྱི་enjoyment ཅིག་ལ་བསམ་བློ་མ་བཏང་བ་བྱས། སློབ་སྦྱོང་ཟེར་དེ་རང་བཞིན་གྱི་སྐྱིད་པོ་ཅིག་ལ་ཚོར་དགོས་པ་མ་རེད། བྱས་ཙང་ག་ཟེར་བ་རེད། ཕི་སིག་སི་བསླབ་མཁན་གྱི་རྒན་ལགས་སྐད་གྲགས་ཆེན་པོ་ཅིག་ཨ་རི་ནང་ལོགས་ལ། ཨ་རི་ལ་རྒན་ལགས་སྐད་གྲགས་ཆེན་པོ་ཅིག་སའིན་ཊིསི་སྐད་གྲགས་ཆེན་པོ་ཁོ་རང་ལ་ཡ་ཕལ་ཆེར་ནོ་བེལ་གཟེངས་རྟགས་དེ་རག་ཡོད་ས་ཡོད། ཁོ་རང་ལ་ཕི་སིག་སི་གི་ནོ་བེལ་གཟེངས་རྟགས་དེ་རག་ཡོད། བྱས་ཙང་ཁོ་རང་གིས་ཡ་ནི་ཚིག་ཅིག་ལབ་ཡོད། ཕི་སིག་སི་བསླབ་མཁན་གྱི་དགེ་རྒན་གྱིས་ཕི་སིག་སི་ལ་ཡ་སློབ་སྦྱོང་དེ་དཔེ་ཨིན་ཇོའི་མེན་ཊི་དཔེ་སྐྱིད་པོ་རེད། སློབ་སྦྱོང་དཔེ་ཡག་པོ་རེད། འདི་བསླབ་མཁན་དགེ་རྒན་དེ་གིས་བསླབ་སྟངས་ཡག་པོ་མ་ཤེས་བྱས་སྤུ་གུ་དེ་ཚོ་ལ་ཕི་སིག་སི་སྦྱང་འདོད་མེད་པ་དང་བོ་རིང་འདྲ་བོ་བཟོས་ན་རྒན་ལགས་དེ་ཀི་རི་མི་ནལ་རེད་ལབ་ད་ཁོས། འོ་དེ་འདྲ་ང་རང་ཚོ་སློབ་སྦྱོང་བྱེད་མཁན་དེ་སློབ་སྦྱོང་ཁོ་རང་ཨིན་ཇོའི་མེན་ཊི་མ་ཚོར་ན་ཨ་ནི་སློབ་སྦྱོང་ལ་དབྱིངས་སླེབས་མ་རེད་བ། སློབ་སྦྱོང་ལ་དབྱིངས་སླེབས་མ་རེད། བྱས་ཙང་སློབ་སྦྱོང་བྱེད་དུས་ཀྱི་ཁོ་ཨ་ནི་ཡིག་ཚད་ཙམ་གྱི་བསམ་བློ་འདྲ་བོ་ཞིག་སླེབས་བསྡད་དུས་ཨ་ནི་སློབ་སྦྱོང་གི་ཨིན་ཇོའི་མེན་ཊི་དེ་བྲོ་བ་དེ་རག་གི་ཡོད་མ་རེད་བ། བྲོ་བ་དེ་མ་རག་དུས་ཨ་ནི་ཁོ་སློབ་སྦྱོང་ཁོ་ག་ ག་ལབ་དགོས་རེད། ད་གནས་སྐབས་རྒྱུགས་འཕྲོད་བྱུང་ན་འགྲིག་གི་འདུག་ཟེར། ཨ་ནི་རྒྱུགས་འཕྲོད་ཚར་ན་ཨ་ནི་རྗེས་མ་གཏོགས་ལས་ཀ་ཡོད་མ་རེད་ད། འོ་འདི་བཟོ་འདྲ་ཆགས་ཡ་གི་ད་གནས་སྟངས་འདི་འདྲ་ཆགས་མ་སྲིད་པ་མ་རེད་བ། འོ་ད་འདི་འདྲ་འདྲ་ཅིག་རེད་ཞུ་ཡ་ཡིན། ད་འདི་བར་དུ་ང་ཚོ་ག་རེ་ཚར་རེད་ལབ་ན། ཆོས་ཉན་པའི་ཚུལ་གྱིས་སྐྱེས་བུ་རབ་ཀྱི་ཉན་སྟངས་དེ་བཤད་ད། ད་སྐྱེས་བུ་འབྲིང་གི་ཉན་སྟངས་དེ། ཨ་ལས། སྐྱེས་བུ་རབ་ཀྱི་ཉན་སྟངས་འདི་ལ་ཨ་ནི་ཁུངས་ག་རེ་ཡོད་ལབ་ན། སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་ཡི་ནང་ལོགས་ལ། ལེགས་པར་རབ་ཏུ་ཉོན་ལ་ཡིད་ལ་ཟུངས་ཤིག་ཟེར་ཏེ། སྣོད་ཁ་སྦུབ་པ་དང་སྣོད་ཞབས་རྡོལ་བ་དང་ཟེར་དེ་ཚོ་ཁུངས་འདྲ་བོ་དེ་ག་ཡོད་ལབ་ན། མདོ་ལ་འདི་གསུངས་ཡོད། ལེགས་པར་ཉོན་ཟེར་དེ་ག་རེ། ལེགས་པར་ཉོན་ལབ་དུས་ཙམ་པ་ལ་སེམས་རྣམ་གཡེང་མ་བཏང་། གཉིད་མ་ཁུག་ཡག་པོ་ཅིག་ཉན་ཤོག་ཟེར་བ་རེད། རབ་ཏུ་ཉོན་ཟེར་དེ་ག་ལ། ལེགས་པར་ཉོན་པ་མ་ཟད་རབ་ཏུ་ཉོན་དགོས། རབ་ཏུ་ཉོན་ཟེར་དེ་བསམ་བློ་ཡག་པོ་ཞིག་ཀུན་སློང་ཡག་པོ་ཞིག་གིས་ཉོན་ཤོག་ཟེར་བ་རེད། ཡིད་ལ་ཟུངས་ལབ་ཡ་དེ་དྲན་པ་མ་བརྗེད་པ་བྱེད་ཤོག་ཅེས་གསུངས་ཡོད་རེད། ཅེས་སངས་རྒྱས་བཅོམ་ལྡན་འདས་ཀྱིས་བཀའ་འགྱུར་ལོ་དང་བཀའ་འགྱུར་ནང་ལོགས་ལ་ཡ། ཨ་ནི་འདིའི་ཚིག་འདི་ཡང་ཡང་གསུངས་ཏེ། ལེགས་པར་རབ་ཏུ་ཉོན་ལ་ཡིད་ལ་ཟུངས་ཤིག་ཟེར་ནས་སངས་རྒྱས་ཀྱིས་ཡང་ཡང་གསུངས། འདི་ག་རེ་གསུངས་པ་ཟེར་ན། སྣོད་ཀྱི་སྐྱོན་གསུམ་སྤངས་ནས་ཆོས་སློབ་སྦྱོང་བྱེད་དགོས་རེད། ཉན་དགོས་རེད་ཅེས་འདི་གསུངས་པ། ལེགས་པར་རབ་ཏུ་ཉོན་ལ་ཡིད་ལ་ཟུངས་ཤིག་ཟེར། ཅེས་ལེགས་པར་ཉོན་ཟེར་དེ་སྐྱོན་དང་པོ་དེ་སྤང་གི་ཡོད་རེད། རབ་ཏུ་ཉོན་ཟེར་དེ་སྐྱོན་གཉིས་པ་དེ་སྤང་དགོས། ཡིད་ལ་ཟུངས་ཟེར་དེ་སྐྱོན་གསུམ་པ་དེ་སྤང་ཡ། འོ་དེ་གསུངས་ཡོད་རེད་ཞུ་ཡ་ཡིན། ད་ཁྱེད་རང་ཚོ་གོ་བརྡ་འཕྲོད་ཡོད་པའི་ཨ་ནི་ངས་རེ་བ་རང་བྱེད་ཀྱི་ཡིན་ད། འོ་ད་འདི་འདྲའི་འདྲ་བོ་ཅིག་རེད། ད་སྐྱེས་བུ་འབྲིང་འདི་གི་ཨ་ནི་ཆོས་ཉན་སྟངས་དེ་ག་རེ་ལབ་ན། ཨ་ནི་ཚིག་འདི་འདི་གསུངས་འདུག་གཟུར་གནས་བློ་ལྡན་དོན་གཉེར་པ། ཉན་པོ་སྣོད་ཅེས་བྱ་བར་བཞེད། ད་དབུ་མ་བཞི་བརྒྱ་པ་གི་ཚིག་དབུ་མ་བཞི་བརྒྱ་པ་ཟེར་དེ་གསུང་མཁན་དེ་སུ་རེད་པས་ལབ་ན། ཨ་ནི་དབུ་མ་བཞི་བརྒྱ་པ་གསུང་མཁན་དེ་འདི་རེད་ད། སློབ་དཔོན་འཕགས་པ་ལྷ། མགོན་པོ་ཀླུ་སྒྲུབ་ཀྱི་དགེ་ཕྲུག་ཨཱརྱ་དེ་བ་ཟེར་དེ་རེད། ཨཱརྱ་ལབ་ན་འཕགས་པ་ལབ་པ་རེད་བ། དེ་བ་ཟེར་ན་ལྷ་ཟེར་བ་རེད། འཕགས་པ་ལྷ་ཟེར། ནམ་རྒྱུན་ང་ཚོ་བོད་སྐད་ལ་བསྒྱུར་ཡོང་དུས་ཨཱརྱ་དེ་བ་ཟེར་ན་འཕགས་པ་ལྷ། སློབ་དཔོན་འཕགས་པ་ལྷ་གིས་མཛད་བཞག་རྒྱུ་གི་ཨ་ནི་ད་དཔེ་ཆ་ཡོད་ན་མེད་ན་སྐད་གྲགས་ཆེ་ཤོས་འདི་རེད། བཞི་བརྒྱ་པ་ཟེར། བཞི་བརྒྱ་པ་ཟེར་དེ་ལ་ཨ་ནི་ཚིགས་བཅད་ཤོ་ལོ་ཀ་400་ཡོད་པ་ཡིན་ཙང་ཨ་ནི་བཞི་བརྒྱ་པ་ཟེར་གསུངས་པ་རེད་ཟེར་ད། འོ་ད་དེ་ད་བཞི་བརྒྱ་པ་གི་ཚིག་དེ་ལ་ག་རེ་ཡོད་རེད་ལབ་ན། ཨ་ནི་སློབ་སྦྱོང་བྱེད་མཁན་གྱི་མི་དེ་གཟུར་གནས་བློ་ལྡན་དོན་གཉེར་པ། ཉན་པོ་སྣོད་ཅེས་བྱ་བར་བཞེད་ཅེས་གསུངས། ད་དབུ་མ་བཞི་བརྒྱ་པ་ནང་ལ་འོ་འདི་གསུངས་བཞག་ཡོད་རེད། བྱས་ཙང་ད་ག་རེ། ནམ་རྒྱུན་ང་ཚོ་སློབ་སྦྱོང་བྱེད་མཁན་གྱི་མི་དེ་དབང་པོ་རྣོན་པོ་དང་རྟུལ་པོ་སྐད་ཆ་བཤད་དུས་ཙམ་པ་ལ་དབང་པོ་རྣོན་པོ་ལ་འོ་འདི་དགོས་རེད་ཟེར་བ། གཟུར་གནས་བློ་ལྡན། ད་ད་ལྟ་སྐྱེས་བུ་འབྲིང་ལ་སྦྱར་བཞག་ད་དེ་ལ། སྐྱེས་བུ་འབྲིང་སློབ་སྦྱོང་བྱེད་མཁན་གྱི་མི་འབྲིང་དེ་གི་བསམ་བློ་ག་འདྲ་དགོས་ལ། བློ་གཟུ་བོར་གནས་པ་དེ་དགོས་རེད་ཟེར། ད་དང་པོ་དེ་ཁྱད་ཆོས་དང་པོ་དེ་གཟུར་གནས་ཟེར་ཏེ། བློ་གཟུ་བོར་གནས་པ་ལབ་ན་ག་འདྲ་ཅིག་ལ་གོ་དགོས་ཀྱི་རེད། ཨ་ལ་དང་པོ་འདི་ཡིན་གཅིག་མིན་གཅིག་ཤེས་དགོས་ཡ་གལ་ཆེན་པོ་རེད། བློ་གཟུ་བོར་གནས་པ། བློ་གཟུ་བོར་གནས་པ་ལབ་ན་ག་རེ། ཕྱོགས་རིས་མེད་པ་ཅིག་དགོས་རེད་ཟེར་བ། ཕྱོགས་རིས་མེད་པ་ལབ་ན་ཨིན་ཇིའི་ཚིག་ལ་ཞུ་ན་བྷ་ཡས་མ་ཡིན་པ་ལབ་པ་དང་། བྷ་ཡས་མེད་དེ་བ། ཁྱེད་ཚོ་བློ་གཟུ་བོར་གནས་པ་ཟེར་ན་བྷ་ཡས་མ་ཡིན་པ་ཅིག་དགོས་རེད་ཞེས་གསུངས་ཡོད། བྱས་ཙང་སྔོན་མ་ང་དང་པོ་ཚན་རིག་སྦྱང་ག་འགྲོ་བའི་སྒང་ལ་ཡ། ཨ་ནི་སྐུ་མདུན་གྱིས་ང་ཚོ་ད་དེ་དུས་གྲྭ་པ་དེ་གས་དེ་སྐུ་མདུན་མཇལ་ཁ་ཅིག་རག་སོང་། ཨ་ནི་དེ་དུས་སྐུ་མདུན་གྱིས་བཀའ་སློབ་འདི་གནང་སོང་། དེ་དུས་ཚན་རིག་པ་ཚོ་མཉམ་དུ་ཡོད་རེད། ཨ་ནི་ང་ཚོ་གྲྭ་པ་ཚོ་ལ་ཡ། ད་ཁྱེད་རང་ཚོ་གྲྭ་པ་ཚོ་སློབ་སྦྱོང་བྱེད་ག་འགྲོ་གི་ཡོད་རེད། ཚན་རིག་སློབ་སྦྱོང་བྱེད་ག་འགྲོ་གི་ཡོད་རེད། ད་ཁྱེད་རང་ཚོ་སེམས་ནང་ལོགས་ལ་ཡ། ཨོ་ད་ཚན་རིག་པ་དེ་ཚོ་ལ་ཡ། ཨ་ནི་སློབ་དཔོན་དབྱིག་གཉེན་ལས་ལྷག་པ་ཅིག་བཤད་ཡ་ཡོད་མ་རེད་ད། མགོན་པོ་ཀླུ་སྒྲུབ་ལྷག་པ་ཅིག་ཁོང་ཚོ་ལ་བཤད་ཡ་ཡོད་མ་རེད་ཟེར་བསམ་བཏང་ཡ། སོ་སོ་གིས་ད་ལྟ་བར་དུ་ལོ་20་རྩ་གྲངས་སློབ་སྦྱོང་བྱས། དགེ་བཤེས་བཏང་བཞག་རྒྱུ་སློབ་སྦྱོང་དེ་ཞེ་པོ་རྩ་ཆེན་པོ་འདྲ་བོ་བྱས་ནས། བསམ་བློ་འདི་འདྲ་ཞིག་འཁྱེར་འགྲོ་ན་ཁྱེད་རང་ཚོ་བསམ་བློ་དེ་བྷ་ཡས་ཆགས་འགྲོ་གི་རེད། འདི་བློ་གཟུ་བོར་གནས་པ་ཟེར་ཆགས་མ་རེད་ད། ནང་ཆོས་ནས་བཤད་རྒྱུ། ཁྱེད་རང་ཚོ་སེམས་ནང་ལོགས་ལ་ཚན་རིག་པ་གིས་བཤད་བཞག་རྒྱུ་འདི་བདེན་པ་ཡིན་སྲིད་ཀྱི་རེད། ནང་ཆོས་ཀྱིས་བཤད་བཞག་རྒྱུ་འདི་ནོར་འཁྲུལ་ཡིན་སྲིད་ཀྱི་རེད། ཡང་མིན་ན་ནང་ཆོས་ནས་བཤད་བཞག་རྒྱུ་འདི་བདེན་པ་ཡིན་སྲིད་ཀྱི་རེད། ཚན་རིག་པས་བཤད་བཞག་རྒྱུ་འདི་ནོར་འཁྲུལ་ཡིན་སྲིད་ཀྱི་རེད། ཡང་མིན་ན་ཚན་རིག་པ་དང་ནང་ཆོས་གཉིས་ཀ་གིས་བཤད་བཞག་རྒྱུ་འདི་བདེན་པ་ཡིན་སྲིད་ཀྱི་རེད། ཡང་མིན་ན་ཚན་རིག་པ་དང་ནང་ཆོས་གཉིས་ཀ་ནས་མར་གསུངས་བཞག་རྒྱུ་འདི་ནོར་འཁྲུལ་ཡིན་སྲིད་ཀྱི་རེད། གང་ལྟར་ག་རེ་ཡིན་ན་ཡིན་ཆོག་གི་རེད་ཟེར་བའི་བསམ་བློ་འདི་འཁྱེར་ནས་འགྲོ་ན། ཨ་ནི་ཁྱེད་རང་ཚོ་བློ་འདི་ཨིན་ཇི་གི་ཚིག་ལ་ཞུ་ན་ཨོ་པན་མའིན་ཌི་ཟེར་ཆགས་ཀྱི་རེད་ཟེར། ད་བློ་གཟུ་བོར་གནས་པ། ཨོ་པན་མའིན་ཌི་ཟེར་ཆགས་འགྲོ་གི་རེད་ཟེར་བ་ད། བྱས་ཙང་ང་རང་ཚོ་བསམ་བློ་ནང་ལོགས་ལ་སུ་ཡིན་ན་ཡང་བདེན་པ་ཡོང་སྲིད་ཀྱི་རེད། སུ་ཡིན་ན་ཡང་ནོར་འཁྲུལ་ཡོང་སྲིད་ཀྱི་རེད་བསམ་པའི་བསམ་བློ་འདིའི་སྒང་ནས་གཙང་མ་རེད། ད་ཕྱོགས་རིས་ཡོད་མ་རེད། ང་ཚོ་སློབ་སྦྱོང་ཅིག་བྱེད་ཀྱི་ཡིན་ན་སློབ་སྦྱོང་འདི་ཡག་པོ་ཆགས་ཀྱི་རེད་ཟེར་ནས་སྐུ་མདུན་གྱིས་བཀའ་འདི་འདྲ་ཅིག་གནང་མྱོང་ཉི་མ། ཁྱེད་ཚོ་རྒྱལ་བ་དོན་གྱི་བདག་པོས་ཀྱིས་བཀའ་སློབ་འདི་འདྲ་ཞིག་གནང་མྱོང་། བྱས་ཙང་བློ་གཟུར་གནས་ཟེར་ཡ་གཟུ་བོར་གནས་པ་ཟེར་ཡ་དེ་འདི་རེད། བྱས་ཙང་ང་རང་ཚོ་མང་པོ་ཅིག་དེ་རིང་སང་ཉིན་དུས་རབས་འདི་ལ་བྷ་ཡས་རེད། ད་མང་པོ་བཤད་ན། དམིགས་བསལ་གྱི་ཚན་རིག་གི་དུས་རབས་ལ་ང་ཚང་མ་ཚན་རིག་གིས་བཤད་རྒྱུ་རེད་ལབ་ན་མིག་བཙུམ་ནས་འགྲོ་ཤག་ད་བྷ་ཡས་ཆགས་འགྲོ་རེད། ཚན་རིག་པ་ཅིག་བཤད་རྒྱུ་རེད་ལབ་ན་ལམ་སང་ཡིད་ཆེས་བྱས་ནས་འགྲོ་ཡས་ཀྱི་གནས་སྟངས་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ཨ་ནི། བློ་དེ་ཟུར་ལས་ཆགས་ཀྱི་ཡོད་མ་རེད། འོ་འདི་ཆགས་ཀྱི་ཡོད་མ་རེད། ད་དམིགས་བསལ་གྱི་ཁྱེད་རང་ཚོ་ད་སློབ་གྲྭ་ཁོ་རང་སློབ་སྦྱོང་སྤྲད་འགྲོ་བཞིན་དུ་ཚན་རིག་གལ་ཆེན་པོ་རེད་ཟེར་ཞེ་པོ་ཅིག་ལབ་བཞག་དུས་ཙམ་པ་ལ། ཚན་རིག་པ་ཁོ་རང་ཚོ་ལ་ཡག་པོ་ཅིག་བསམ་བློ་བཏང་གི་ཡིན་ན་རེད་ད། དཔེར་ན་ཆ་བཞག་ན་སྔོན་མ་གྷ་ལི་ལི་ཡོ་དང་ཁོ་ཚོ་གིས་བཤད་བཞག་རྒྱུ་དེ། རྗེས་ལ་ཡང་ཨའི་སིག་ནིའུ་ཊོན་སླེབས་འོང་དུས་ཙམ་པ་ལ་ཁོ་ཚོ་དེ་ནོར་འཁྲུལ་ཡིན་པ་དེ་བསྟན་གྱི་ཡོད་རེད། ཨའི་སིག་ནིའུ་ཊོན་གྱིས་གྷ་ལི་ལི་ཡོ་གིས་བཤད་བཞག་རྒྱུ་གི་ལྟ་གྲུབ་མང་པོ་ཅིག་ཨ་ནི་ནོར་འཁྲུལ་ཡིན་པ་དེ་ཁོས་གིས་ད་ག་ལ་འགྲེལ་བཤད་བརྒྱབ་ཡོད་རེད། ད་ནིའུ་ཊོན་གྱིས་བཤད་བཞག་རྒྱུ་དེ་རྗེས་ལ་ཀ་ལ་སི་ཀལ་ཕི་ཟིག་སི་ལ་བཤད་ཡོད་རེད། ཀ་ལ་སི་ཀལ་ཕི་ཟིག་སི་གི་རྫོགས་ཡ་དེ་ནིའུ་ཊོན་ནས་རྫོགས་རེད། ད་འདི་རྗེས་ལ་ཡང་མོ་ཌརན་ཕི་ཟིག་སི་དེ་ཚོ་སླེབས་འོང་དུས་ཙམ་པ་ལ་ནིལ་བོར་ཟེར་ཡ་འདྲ་བོ་དེ་འདྲ་དང་ཨལ་བར་ཨའིན་སི་ཊན་ཟེར་ཡ་དེ་ཚོ་སླེབས་དུས་ཁོ་ཚོས་ག་ལབ་པ་རེད། སྔོན་མ་ཁོ་ཚོ་ཀ་ལ་སི་ཀལ་ཕི་ཟིག་སི་དེ་ཚོ་གི་འགྲེལ་བཤད་རྒྱབ་སྟངས་རྦད་ནོར་རེད། ད་འདི་མ་རེད་ཟེར་ལབ་བཤད་ཀྱི་ཡོད་རེད། བྱས་ཙང་ཚན་རིག་པ་ཁོ་ཚོ་ལ་ནོར་འཁྲུལ་ཞེ་པོ་ཡོང་བསྡད་ཀྱི་ཡོད་རེད། ད་ལྟ་ཚན་རིག་པ་དེ་ཚོས་བཤད་བཞག་རྒྱུ་དེ་མ་འོངས་པ་ལ་ཡང་ཚན་རིག་པ་འདི་ལས་ཡག་ག་ཞིག་སླེབས་ནས་སྔོན་མ་ཨའིན་སི་ཊན་གྱིས་བཤད་རྒྱུ་དེ་ནོར་རྒྱུ་རེད་ད་ཟེར་ལབ་ནས། འགྲེལ་བཤད་རྒྱག་མཁན་དེ་འདྲ་ཡོང་མ་སྲིད་པ་མ་རེད། ཙང་ང་རང་ཚོ་ངོས་ནས་ཚན་རིག་པས་བཤད་རྒྱུ་རེད་ལབ་དུས་རྦད་ཁོ་རང་ཡིད་ཆེས་བྱས་ནས་སྒྲུབ་ཡོད་རེད་ད། ཚན་རིག་པས་བཤད་རྒྱུ་རེད། ཚན་རིག་གིས་ཅིག་བཤད་རྒྱུ་རེད་ལབ་ནས་བཤད་འོང་དུས་ཙམ་པ་ལ་ཡིད་ཆེས་ཞེ་པོ་བྱས་ནས་འགྲོ་བསྡད་ཡ་གི་གནས་སྟངས་ཅིག་ཆགས་ཀྱི་འདུག་ཅེས་ང་རང་ཚོ་ཕྱོགས་གཅིག་ནས་བསམ་བཏང་ན་ང་ཚོ་རྦད་ཁོ་རང་བྷ་ཡེ་སི་རེད་ད། དྲང་པོ་བཤད་ན་བློ་གཟུ་བོ་གནས་པ་མ་རེད། ཡིན་ནའི་ཚན་རིག་པ་ཁོ་རང་ཚོ་ལ་བལྟས་ན་རེད་ད། ཚན་རིག་པ་ཁོ་རང་ཚོ་གིས་ཁོ་རང་ཚོ་དཔེ་བྷ་ཡེ་སི་མ་རེད། ཁོ་ཚོ་དཔེ་དྲང་པོ་དྲང་བཞག་འགྲོ་བ། ཁོ་ཚོ་གིས་སྔོན་མ་ནིའུ་ཊོན་གྱིས་བཤད་རྒྱུ་རེད་ལབ་ནས་ཡིད་ཆེས་བྱེད་ཀྱི་ཡོད་མ་རེད། འདི་ལ་བརྟག་དཔྱད་བྱས་ཞིབ་འཇུག་བྱེད་ཀྱི་ཡོད་རེད། ཡིན་ནའི་ང་རང་ཚོ་ཚན་རིག་ལ་ཡིད་ཆེས་ཤུགས་ཆེན་པོ་ཡོད་མཁན་མི་དེ་རྦད་བྷ་ཡེ་སི་བྱས་འགྲོ་གི་ཡོད་རེད་ད། ཚན་རིག་པ་ཁོ་རང་ཚོ་བྷ་ཡེ་སི་ཆགས་ཀྱི་ཡོད་མ་རེད། ཚན་རིག་པ་དྲང་པོ་དྲང་བཞག་དེ་ཚོ་བྷ་ཡེ་སི་རྩ་བ་ཉིད་ནས་མ་རེད། ད་ལྟའི་ཡིན་ན་ཚན་རིག་པ་མང་པོ་ཅིག་ཨའིན་སི་ཊན་གྱིས་བཤད་རྒྱུ་དེ་ཚོ་ཏག་ཏག་བསྡད་ཀྱི་ཡོད་ན་མེད་ན་ཟེར་ནས་ཞིབ་འཇུག་བྱས་ནས་ཨའིན་སི་ཊན་དེ་ནོར་ན་ཁོ་ཚོ་གི་ནོར་འཁྲུལ་རེད་ཟེར་ལབ་ནས་དཔང་རྟགས་ཁུངས་བཙན་བྱས་ནས་ག་ནས་མེད་པ་བཟོ་ཡ་གི་ཐབས་ཤེས་བྱེད་ཀྱི་རེད་བ། ཨོ་སྔོན་མ་ཨའིན་སི་ཊན་གྱིས་བཤད་བཞག་རྒྱུ་དེ་ནོར་འདུག་ད་ཟེར་ནས་བཤད་ཡ་གི་གནས་སྟངས་དེ་ཆགས་ཀྱི་ཡོད། ཡང་ང་རང་ཚོ་ངོས་ནས་ད་འདི་ཨའིན་སི་ཊན་གྱིས་བཤད་རྒྱུ་རེད། འདི་ཚན་རིག་པ་ཅིག་བཤད་རྒྱུ་རེད་ལབ་ན་གཞན་པ་ཕལ་ཆེར་ཚན་རིག་པ་མིང་ཅིག་ཡོད་དེ་རྒྱུ་ཅིག་བཤད་བཞག་རྒྱུ་ཅིག་རེད་ལབ་ན་ཕལ་ཆེར་ང་ཚོ་ད་ནང་པ་གི་སངས་རྒྱས་བཅོམ་ལྡན་འདས་ལ་དད་པ་བྱས་པ་ནང་བཞིན་འདྲ་བོ་ཅིག་ད་ཕལ་ཆེར་ད་བྱེད་འགྲོ་གི་ད། ཁྱེད་ཚོ་དེ་རིང་སང་ཉིན་ཡིད་ཆེས་བྱེད་འགྲོ་གི་ད། འོ་བྱས་ཙང་ང་ཚོ་འདི་གཟུར་གནས་ཆགས་ཀྱི་ཡོད་མ་རེད་ད། བློ་གཟུ་བོར་གནས་པ་ཟེར་དེ་ཆགས་ཀྱི་ཡོད་མ་རེད། འོ་ད་འདི་འདྲའི་འདྲ་བོ་ཅིག་རེད་ཞུ་ཡ། བྱས་ཙང་སྔོན་མ་སྔོན་མ་ནི་དཔེར་ན་ཆ་བཞག་ཡོད་ན་ངས་ཁྱེད་རང་ཚོ་ལ་ད་ལོ་རྒྱུས་འདྲ་བོ་ཅིག་ཞུ་བ་ཡིན་ན། ད་ལྟ་ཡིན་ན་སྐྱབས་མགོན་རིན་པོ་ཆེས་ཡང་ཡང་གསུངས་བསྡད་ཀྱི་ཡོད་རེད། ནང་ཆོས་ནང་ལོགས་ལ་རི་རབ་ཟེར་ཡ་གི་འགྲེལ་བཤད་བརྒྱབ་བཞག་རྒྱུ་དེ་ག་དེ་ད་ངས་ཁས་ལེན་མེད་གསུངས་པ་རེད། མངོན་པ་མཛོད་ནང་ལ་ཡང་སློབ་དཔོན་དབྱིག་གཉེན་གྱིས་གསུངས་བཞག་རྒྱུ་དེ་ངས་ཁས་ལེན་མེད་གསུངས་པ་རེད། ག་རེ་ལབ་ན་མཛོད་ནང་ལ་གསུངས་བཞག་རྒྱུ་གི་ད་ཅིག་རི་རབ་ཟེར་ཡ་ཅིག་རིའི་རྒྱལ་པོ་རི་རབ་ཟེར་ཡ་ཅིག་དཀྱིལ་མ་ལ་ཡོད་བསྡད་པ་དང་དེའི་མཐའ་ལ་ཡང་གླིང་ད་ཅིག་རི་ཆེན་པོ་བརྒྱད་ཀྱི་རི་བདུན་གྱིས་ཚུར་བསྐོར་བསྡད་ཡོད་པ་དང་དེའི་མཐའ་ལ་ཡང་ཨ་ནི་ཅིག་གླིང་བཞི་གླིང་ཕྲན་ལ་སོགས་པ་ཆགས་བསྡད་ཡོད། ཨ་ནི་ཉི་མ་ཟླ་བ་ལ་སོགས་པ་དེ་ཚོ་སྐོར་སྐྱོད་བྱས་ནས་འགྲོ་སྟངས་དེ་ཚོ་དང་ཨ་ནི་ཅིག་ཉི་མ་དང་ཟླ་བའི་གི་ཨ་ནི་ཕྱེད་ཚད་དང་དེའི་བར་ལ་རྒྱང་ཐག་དེ་ཚོ་འགྲེལ་བཤད་བརྒྱབ་བཞག་རྒྱུ་དེ་ཏག་ཏག་བསྡད་ཀྱི་མི་འདུག་ཚན་རིག་པ་གིས་བཤད་པ་ནང་བཞིན་ཚན་རིག་པས་ཀྱིས་འདི་བརྟག་དཔྱད་བྱས་ཞིབ་འཇུག་བྱས་ཟླ་བ་དང་ཉི་མ་དང་འཛམ་བུ་གླིང་བར་དུ་རྒྱང་ཐག་ག་ཚོད་ཡོད་མེད་དང་ཟླ་བ་དང་འཛམ་བུ་གླིང་བར་དུ་རྒྱང་ཐག་ག་ཚོད་ཡོད་མེད་དང་ཅིག་དེ་ཚོ་འགྲེལ་བཤད་རྒྱག་པ་དང་ནང་ཆོས་ཀྱི་འགྲེལ་བཤད་རྒྱག་བསྡད་ཡ་དང་ཏག་ཏག་མཐུན་མི་འདུག་ཚན་རིག་པ་དེ་ཚོ་ལ་དཔང་རྟགས་འདུག་བྱས་ཙང་ང་ཁས་ལེན་མེད་ཟེར་ནས་གསུང་གི་ཡོད་རེད་ད། སྐུ་མདུན་གྱིས་དཔེ་ཁོ་རང་གསལ་པོ་ཞེ་པོ་ཅིག་གསལ་པོ་ཞེ་པོ་ཅིག་གསུང་གི་འདུག་ཨ་ནི་ཉི་མ་དེ་རིའི་རྒྱལ་པོ་རི་རབ་རྒྱབ་ལོགས་ལ་འགྲོ་བ་ཡིན་ཙང་ཨ་ནི་ས་རུབ་རེད་ཟེར་སྐད་ཆ་དེ་བཤད་ན་ཨ་ནི་རི་རབ་མཐོང་ཡ་མེད་པ་ལ་རི་རབ་ཀྱི་གྲིབ་ནག་དེ་ང་ཚོས་ལོངས་སྤྱོད་ནས་ས་རུབ་དེ་ཨ་ནི་ང་ཚོ་ཚོར་གྱི་ཡོད་པ་དེ་འདྲས་ཏག་ཏག་བསྡད་ཀྱི་མི་འདུག་ཟེར་ནས་སྐུ་མདུན་གྱིས་གསུངས་ཡོད་པ་རེད། ད་དེ་སྐུ་མདུན་གྱིས་དཔེ་ཨོ་པན་ལི་རེད་བ། ད་པབ་ལིག་ལི་གསུངས་ཡོད་རེད་ད། ཁས་ལེན་གྱི་མེད་ཅེས་གསུངས་པ་རེད། བྱས་ཙང་བཅོམ་ལྡན་འདས་རང་ཉིད་ཀྱིས་གསུངས་པ་འདི་འདྲའི་ཡོད་རེད་ལ། ཨ་ནི་ནང་པའི་གི་གཞུང་མཛོད་ཀྱི་མངོན་པ་མཛོད་ལ་གསུངས་བཞག་རྒྱུ་སློབ་དཔོན་དབྱིག་གཉེན་གྱིས་གསུངས་བཞག་རྒྱུ་དེ་ལ་ཐད་ཀར་ཁོ་རང་ཁས་ལེན་གྱི་མེད་ཅེས་ནས་གསུངས་ཡོང་གི་འདུག་དེ་བློ་གཟུ་བོར་གནས་པ་རེད། ད་སྐད་ཆ་བཤད་ན་བློ་གཟུ་བོར་གནས་པ་རེད། འོ་ནང་པའི་མཁས་པ་ཅིག་གསུངས་པ་རེད་ལབ་ནས་ཡིད་ཆེས་གནང་གི་ཡོད་མ་རེད། ཞིབ་འཇུག་གནང་གི་ཡོད་རེད། འོ་ད་འདི་འདྲའི་འདྲ་པོ་ཅིག་རེད། བྱས་ཙང་ཁྱེད་རང་ཚོའི་ངོས་ནས་ནང་པའི་གི་ཆོས་ལ་ཡ་དཔང་རྟགས་ཡོད་པའི་ཐོག་ནས་འགྲེལ་བཤད་བརྒྱབ་ན་ཡག་པོ་ཞེ་དྲག་རེད་ད། དེ་དགོས་ཡ་གལ་ཆེན་པོ་རེད་བ། དཔང་རྟགས་མེད་པ་བྱས་ཨ་ནི་ཚན་རིག་ལ་རྒྱབ་སྐྱོར་བྱས་ནས་ཡང་ཁ་ཤས་ཁ་ཤས་ནང་པའི་ཆོས་དེ་འགྲིག་གི་མ་རེད་ཟེར་དེ་འདྲ་བཤད་མཁན་དེ་འདྲ་ཡོང་གི་རེད། ནང་ཆོས་ཡག་པོ་ཤེས་ཀྱི་ཡོད་མ་རེད་ད། ཨ་ནི་ད་ག་བཤད་ནས་ཚན་རིག་གི་བར་ལ་དགའ་ཞེན་ཆེན་པོ་བྱས་ནས་ཨ་ནི་ནང་པ་ལ་སྐྱོན་བརྗོད་ར་བྱེད་ཁ་བྱེད་མཁན་དེ་འདྲ་མང་པོ་ཡོང་གི་རེད་ད། འོ་འདི་ཚོ་སྤྲད་དེ་ང་ཚོ་གཟབ་གཟབ་གནང་དགོས་ཡ་དེ་གལ་ཆེན་པོ་རེད་ཅེས་ཞུ་ཡ་ཡིན། ངས་དཔེ་ཅིག་བཞག་ན་སྔོན་མ་ང་ཚོ་ཚོགས་འདུ་ཅིག་རེད་ད། འབྲས་སྤུངས་ལ་ཚོགས་འདུ་ཚོགས་ཡིན་ཟེར། ད་དེ་དུས་སྐུ་མདུན་བཞུགས་བསྡད་ཡོད་རེད། དེ་དུས་ཨ་ནི་ཟམ་གདོང་རིན་པོ་ཆེ་ཕེབས་སོང་། ཨ་ནི་རིན་པོ་ཆེས་བཀའ་སློབ་ཞིག་གནང་རེད། རིན་པོ་ཆེའི་བཀའ་སློབ་ནང་ལོགས་ལ་ཡ་ཨ་ནི་དེ་རིང་སང་ཉིན་མཁས་པ་ཁ་ཤས་ཀྱིས་ཨ་ནི་གླིང་བཞི་དེ་ག་ཟེར་བ་རིའི་རྒྱལ་པོ་རི་རབ་ཡོད་མ་རེད་གསུང་གི་འདུག་ད་རིའི་རྒྱལ་པོ་རི་རབ་ཡོད་མ་རེད་གསུང་མཁན་འདི་ད་དངོས་སུ་ཐོག་པོ་ཆེ་གསུང་མཁན་འདི་སྐུ་མདུན་གྱིས་གསུང་གི་ཡོད་རེད་བ། ཨ་ནི་རིན་པོ་ཆེ་གིས་འདི་གསུངས། རི་རབ་ཡོད་མ་རེད་ཟེར་ཡ་དེ་དེ་འདྲའི་ལས་སླ་པོ་བྱས་ནས་བཤད་ཡ་སྟབས་བདེ་པོ་དེ་འདྲ་ཡོད་མ་རེད་རིན་པོ་ཆེ། གལ་སྲིད་རི་རབ་ཟེར་ཡ་དེ་མེད་པ་ཡིན་ན་དེའི་མཐའ་འཁོར་གྱི་གླིང་བཞི་གླིང་ཕྲན་དེ་ཚོ་ཡོད་མ་རེད་ལབ་དགོས་རེད། དེ་མེད་པ་ཡིན་ན་དེའི་མཐའ་འཁོར་ལ་ཉི་མ་ཟླ་བ་ལ་སོགས་པ་ནི་གཟའ་དེ་ཚོ་སྐོར་ར་རྒྱབ་སྟངས་དེ་ཚོ་ཡི་ཅིག་འགྲེལ་བཤད་རྒྱབ་རྒྱུ་དེ་ཚོ་ཡོད་མ་རེད་ལབ་དགོས་རེད། དེ་ཚོ་ཏག་ཏག་བསྡད་ཀྱི་མ་རེད་ལབ་དགོས་རེད་པ། ད་འདི་བསྡད་ཀྱི་མ་རེད་ལབ་པ་ཡིན་ན་ཨ་ནི་དེ་རིང་སང་ཉིན་ད་ང་ཚོ་འདི་ཡོད་པའི་གཞི་བཞག་ནས་ཨ་ནི་རྩིས་མང་པོ་རྒྱག་དགོས་ར། སྨན་རྩིས་ཁང་གིས་དེ་རིང་སང་ཉིན་སྟོན་དགོས་ར། རྩིས་བརྒྱབ་ནས་སྐར་རྩིས་དེ་ཚོ་རྩིས་བརྒྱབ་ནས་རྩིས་ཀྱི་ནང་ལོགས་ལ་ཨ་ནི་ཟླ་བ་གཟའ་འཛིན་དང་ཉི་མ་གཟའ་འཛིན་དེ་ཚོ་སྟོན་དགོས་ར། བྱས་ཙང་ད་འདི་སྟོན་འོང་དུས་དེ་རིང་སང་ཉིན་སྨན་རྩིས་ཁང་གི་ལོ་གཅིག་གི་ལོ་ཐོ་ནང་ལ་དངོས་སུ་སང་དེ་རིང་ཉི་མ་གཟའ་འཛིན་དེ་རིང་ཟླ་བ་གཟའ་འཛིན་རེད་ཟེར་བསྟན་དགོས་རེད་བ། ཚན་རིག་པ་དེ་ཚོ་སང་ཉིན་ཉི་མ་གཟའ་འཛིན་ཡིན་ན་དེ་རིང་གཞི་ནས་ཚགས་པར་ནང་ཁྱབ་བསྒྲགས་བྱེད་ཀྱི་འདུག་མ་གཏོགས་སྔ་སེ་སང་ནས་སྟོན་གྱི་མི་འདུག་ཨ། བྱས་ཙང་ད་དུས་ཚོད་ཏག་ཏག་ཁོ་རང་འཁེལ་གྱི་འདུག་ཨ། ཚན་རིག་པ་གིས་ལབ་བཞག་རྒྱུ་དུས་ཚོད་དེ་ད་ནང་ཕ་གི་ནང་པའི་གི་ད་ག་རེ་ནང་པ་ཟེར་བ་རེད། ད་ག་ད་གནའ་སྔ་མ་གི་རྩིས་ཀྱི་ནང་གཞུང་ནང་ལ་མ་ཤེས་བཞག་རྒྱུ་དེ་ཏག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 ་མཐུན་འགྲོ་མ་ད་ལྟ་བར་དུ་མ་མཐུན་པ་ཉི་མ་གཅིག་བྱུང་ཡོད་མ་རེད་བ། བྱས་ཙང་ད་འདི་ཡོད་མ་རེད་ག་འདྲ་སེ་འགྲེལ་བཤད་རྒྱག་པ་རེད་བས་ཟེར་བ་ད། དེ་མེད་རེད་ཟེར་ལས་སླ་པོ་ཐག་ཆོད་ཡ་དེ་འདྲ་དཀའ་ལས་ཁག་པོ་རེད། འཛམ་བུ་གླིང་ལེབ་ལེབ་རེད་ཟེར་སྐད་ཆ་དེ། འཛམ་བུ་གླིང་ལེབ་ལེབ་སྔོན་མ་ཡིན་སྲིད་ད་ལྟ་སྒོར་སྒོར་ཆགས་བསྡད་ཡོང་གི་རེད་བ་ཟེར་ད། ཁོ་འགྱུར་བ་ཞེ་པོ་ཅིག་འགྲོ་གི་རེད་ད། འགྱུར་བ་ཞེ་པོ་ཅིག་འགྲོ་བསྡད་ཡོད་རེད་ད། བྱས་ཙང་སྔོན་མ་ལེབ་ལེབ་ཡིན་སྲིད་རེད། ད་ལྟ་ཟླུམ་པོ་ཆགས་བསྡད་པ་དེ་འདྲ་ཡིན་སྲིད་རེད། མི་ཡི་ཁམས་དང་མོས་པ་ལ་བརྟེན་ནས་ཨ་ནི་ཡང་ཁ་ཤས་ཟླུམ་པོ་མཐོང་ཡ་དང་ཁ་ཤས་ལེབ་ལེབ་མཐོང་ཡ་དེ་འདྲ་ཡོང་གི་རེད་བ། འདྲ་མི་འདྲ་མཐོང་གི་ཡོད་རེད་ད། མི་སོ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 ་མཐོང་སྣང་འདྲ་མི་འདྲ་མང་པོ་ཡོད་རེད། དེ་འདྲའི་དབང་གིས་ཡོང་སྲིད་ཀྱི་རེད། ད་ག་འདྲ་ལས་ལ་འཇིག་རྟེན་སྣ་ཚོགས་སྐྱེས། སེམས་ཅན་གྱི་ལས་ལ་བརྟེན་ནས་སོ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 ་འཇིག་རྟེན་མཐོང་སྣང་མི་འདྲ་མི་འདྲ་མང་པོ་ཡོང་གི་ཡོད་རེད། འོ་ད་དེ་འདྲའི་གི་ཆ་ནས་ཡོང་སྲིད་འདི་མ་རེད་ཟེར་ཡ་དེ། ངས་ཀྱི་མཐོང་པ་དེ་རེད་ཟེར་ཁོས་ཀྱི་མ་མཐོང་བ་དེ་མ་རེད་ཟེར་ཡ། དེ་འདྲའི་འགྲེལ་བཤད་རྒྱག་ཡ་དེ་ནི་དཀའ་ལས་ཁག་པོ་བྱེད་ཀྱི་རེད་ཟེར་ནས། རིན་པོ་ཆེ་གིས་འདི་འདྲ་གསུངས་སོང་། འདི་མཁས་པ་ཁོ་རང་ཚོ་གི་དཔེ་རྣམ་དཔྱོད་ཀྱི་ཐོག་ནས་གསུང་གི་ཡོད་རེད། མཁས་པ་མཁས་པ་ནང་ནས་མཛད་ཟེར་ཡ་དེ་དེ་རེད་བ། བྱས་ཙང་དེ་ཚོ་རྒྱུ་མཚན་བསམ་བློ་བཏང་ནས་གསུང་དགོས་འདུག་ད་ཅི། སོ་སོ་གི་འདོད་པ་དང་མ་མཐུན་པ་ཡིན་ན། སོ་སོ་གི་ལྟ་བ་དང་མ་མཐུན་པ་ཡིན་ན་མ་རེད། འདི་རྫུན་མ་རེད། འདི་ཚན་རིག་དང་འགལ་འགྲོ་གི་རེད། འདི་ཅི་ཅི་རེད། འདི་འདྲ་གསུང་དགོས་མ་རེད། བསམ་བློ་བཏང་ནས་རྒྱུ་མཚན་བསམ་བློ་བཏང་ནས་གསུང་ཡོང་དགོས་ད། དེ་ཚོ་ཡག་པོ་འདུག་འོ་ད་འདི་འདྲའི་འདྲ་བོ་ཅིག་རེད། ཡ་ད་གཟུར་གནས་ཟེར་དེ་འདི་འདྲའི་འདྲ་བོ་ཅིག་རེད། ད་དེ་རིང་ང་འདིར་བཞག་མི་འགྲོ། སློབ་ཚན་འདི་ལ་མཚམས་བཞག་གི་ཡིན། ཁྱེད་ཚོ་ཡང་མང་དྲགས་ཤིང་ཡག་པོ་མི་འདུག་ཨ་ནི་ཆུ་ཚོད་དེ་ཟིན་འགྲོ་འདྲ་ཞིག་འདུག་ཨ་ནི་དེ་རིང་འདིར་མཚམས་བཞག་གི་ཡིན། ཨ་ནི་སྔོན་ལ་ངས་ག་ཟེར་བ་རེད་དེ། རི་ཀོར་ཌིང་འདི་མར་ཅིག་བསུབ་བྱེད་རོགས། རི་ཀོར་ཌིང་འདི་མར་ཅིག་བཀག་ཨ་ནི་ང་ཚོ་དྲི་བ་དེ་འདྲ་ཡོད་ན་དྲི་བ་ལན་ཆོག་རོགས། དྲི་བ་ཡོད་ན་ང་ཚོ་དྲི་བ་དེ་ལན་བྱེད། འདི་བྱེད་མི་འགྲོ་བསམ་སོང་། རི་ཀོར་ཌིང་འདི་མཚམས་བཞག་གི་ཡིན་ད།